ཡ། ཐལ་མོ་གནང་རོགས་གྱིས། ཡ། ལ་ངོ་མ་ལེན་མི་ཤེས་ང་། ད་དགའ་བསུ་ཞུས་ཚར་ཏེ་བཙོག་པོ་ལ། ལ་ངོ་མ་ལེན། དགའ་བསུ་ཞུས་ཚར་ཏེ། ལ་ངོ་མ། ཐུང་ཐུང་མ་གཏོགས་ལེན་དགོས་མ་རེད། ལ་ཚེ་མགོ་ཏོག་ཙམ་ལེན་གྱི་ན་ཡག་པོ་ཡོད་རེད་བ། ཁྱེད་འདི། ཚོང་པོ་ཡག་འདུག་སེ། ཨོ་ཡ་ཁོང་ཡིན། གཅིག་གཉིས་གསུམ། ཚོང་པོ་ཡག་འདུག་སེ། ཚོང་པོ་མ་གཏོགས་ང་། ཚོང་པོ་ནོར་བུ་བཟང་པོ་ཅ་ལག་ཡག་འདུག་སེ། ཅ་ལག་མ་གཏོགས་ང་། བ་ལ་དགའ་བསུ་ཞུ། དགའ་བསུ་ལ་ཡང་ལེན། སྐད་གྲགས་རེད། སྐད་གྲགས་སྐད་གྲགས་རེད། ཁོང་དངོས་གནས་དྲང་གནས་སྐད་སྙན་པོ་འདུག་སེ་མང་པོ་ཅིག་ཡ་ཁྱེད་ཀྱིས། ངས་ད་ངོ་མ་ལ་ལེན་ཤེས་ལ་མེད། ལ་ལེན་ཤེས་ལ་མེད། ལ་ཧ་ལ་ལེན་ཤེས་ལ་མེད། རོགས་པ་རྒྱག་བསམ་མཁན་ཡོད་ཁོང་། ཁོང་རྣམ་པ་རོགས་པ་རྒྱག་ས་མ་རེད། ཡ་དེ་ནི་ཁྱེད་ལ་ཡང་བསྐྱར་ཟེར་བསྡད་ཀྱི་འདུག་ཅེས་སོ། ཡང་བསྐྱར། ཁོང་གི་ཚབ་བྱས་ན་འདྲ་ཕ་ཡང་བསྐྱར་བླངས་འདུག་ད་དྲན་མ་དྲག་དྲན་མ་དྲག་ཨོ་ཡ། དེ་ནི་ཕལ་ཆེར་དེ་ཙམ་རེད་མི་གདའ་ལེ། མུ་མཐུད་ནས་དྲི་བ་འདྲི་དང་མི་འདྲི། ཁོང་གཉིས་ཁྱེད་གཉིས་ཡིན། ད་དྲི་བ་ཅི་འདྲི་རྒྱུ་ལེ། ངོ་ཚ་ཡོད་མ་ཚང་མ་མཉམ་དུ་སློབ་སྦྱོང་ཚོ་གཙོ་ཆེ། ངོ་སྣེ་ཅིག་མི་ཚ་ལེ། ངོ་མ་ཚ། དེ་ངེད་གཉིས་མང་པོ་མ་ཆི་ཟེར་ར་དཀར་པོ་མ་ཤི་ལ་མ། ཤི་ལ་མ། ཁྱོད་ཏུན་ལོང་ཏུན་ཏོང་ཙ་མོ་ཙ་མོ། ཙ་མོ་ཙ་མོ་ཅི་འདྲ་དགོས་ཁྱེད་གཉིས་ལབ་ཤོག་ངས་འདྲ་ཡང་། ངས་ཅི་ལབ་དགོས། ང་ཚོ་ཚང་མ་ཕན་ཚུན་སློབ་སྦྱོང་བཟོ་དགོས་རེད་བ། རེད་རེད་རེད། དེ་འདྲ་བ་ཞིག་དང་། དེ་ནས་རྒན་མཆོག་འདི་འདྲ་བའི་ལས་ཀ་འགྲོ་རྒྱུ་དེ་བསམ་ཚུལ་དེ་ག་ནས་ལྷུང་གི་དེ་ངས་ཁྱོད་ལ་ཙེ་དྲི་བ་རེ་དྲི་དྲིན་ར། དེ་ངས་ག་ལེ་ག་ལེ་བཤད་ཨ་ཟེར་དེ་ང་ལ། ཨོ་རེད། དེ་ང་དེ་བསམ་བློ་ཟེར་ན་ད་དྲང་མོ་བཤད་ན་འདི་ཁ་ཚ་དགོས་གཏུགས་རེད་བ། ཨེ་རེད། དེ་འདི་ཚོ་ལ་འགྲོ་ཅིག་ཚང་མ་འགྲོ་བསམ་གི་རེད་བ་དྲང་མོ་བཤད་ན། དེ་ནས་ད་ཡང་ཅིག་ཏོག་ཙི། ང་ཚོ་ཕོ་མོ་འདྲ་མཉམ་གྱི་སྟེང་ནས་བསམ་ཚུལ་ག་རེ་ཡོད་པ་དེ་ཅིག་བཀའ་འདྲི་ཞུས་ན། ཅིག་གི། ཁོང་རྣམ་གཉིས་ཀྱི། ཁོང་རྣམ་གཉིས་ཀྱི། ཡ། ཕོ་མོ་འདྲ་མཉམ་ཟེར་ཡ་དེའི་ཐོག་ནས་ལྟ་བ་ག་འདྲ་ཡོད་པ་དེ་ཅིག་གསུང་རོགས་གནང་དང་། ཕོ་མོ་འདྲ་མཉམ་གྱི་ལྟ་བ་ག་རེ་ཡོད་ཅིག་གསུངས་ཟེར། ཕར་མདོ་བདེ་པོ་སྒང་ནས་གསུངས་དང་གཅིག་པ་རེད་བ། དེ་མགོ་ཡོད་ལོ་ཀླད་པ་ཡོད་ལོ་གཅིག་པ་རེད་བ་ཆ་ཚང་། རེད་རེད་རེད། ཨོ་དེ་ནས་ཕར་མདོ་བསྡུས་བསྡུས་ཅིག་ལབ་དང་གཅིག་པ་རེད། ད་ང་ཚོ་བོད་འདྲ་ཡིན་ན་བུད་མེད་དེ་ནང་ལ་འདུག་དགོས་ཟེར་མི་འདྲ། སྐྱེས་པ་ཕོ་དེ་ས་ལ་འགྲོ་ལས་ཀ་འགྲོ་དགོས་ཟེར་མི་འདྲ་རེད་དོ་རེད་ལེ། རེད་དོ་ལ་རེད། རེད་དོ་རེད་ལེ། ལགས་སོ་ལགས་སོ་རེད། རེད་དོ་རེད་ལེ་འདྲ་ས་ཤོད། དེ་ང་ཚོས་ད་ལུགས་སྲོལ་འདྲ་ཅི་འཛུགས་ར་ད་འདྲ་རེད་དོ་རེད་ལེ། ལགས་སོ། དེ་ངས་ད་ལྟ་ད་ལས་ཀ་ས་གི་འགྲོ་ན་ཆུ་ཞིག་ད་དེ་ད་ང་ཕོ་མོ་འདྲ་མཉམ་རེད། ང་ལས་ཀ་འགྲོ་ལས་ནུས་པ་འདུག་ན་ཁྱོད་སྒོ་སི་ལ་ཆང་སང་ལས་ཀ་འགྲོ་ན་ཆུ་ཞིག་ད་དེ་ད་ཁྱོད་ཁྱིམ་ནང་ལ་བསྡད་ཁྱོད་ཨ་ནི་ད་འོ་ཁྱི་འགའ་ཟ་མ་ལས་ཁྱིམ་ནང་ལ་བསྡད་དགོས་ཟེར་ན་དེ་འདྲ་མི་ཆོག་ད་ངས་དེ་བསམ་ཚུལ་ཡོད་གི་ད་ང་ནང་ས་ལ་འགྲོ་དྲིས་ན་ང་ལས་ཀ་འགྲོ་ན་ནུས་པ་ཡོད་ན། ཡག་པོ་ད་དྲིས་ནས་རེད་དེ་དེ་ཚོ་བྱུང་ང་ལ་དེ། དེ་རོ་ཚོ། ཅམ་ཅམ་དགོས་ཡ། ཡག་པོ་གོ་མ་ཐེ་ཡ། ཡག་པོ་གོ་མ་ཐེ། དེ་འདྲ་བཟང་ཉིན་མ་རེད་རྒན། ཁོང་རྣམ་པ་ཚོ་བོད་ཀྱི་འདི་སྒང་ནས་སྐད་ཆ་བཤད་དེ་འདྲ་བྱས་པ་ལ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་བ། དེ་འདི་ཁོང་རྣམ་པ་ཚོ་ལ་ང་ཚོ་གི་སྐུལ་མ་བྱེད། ཚང་མ་ཡར་རྒྱས་ཡར་འགྲོ་དགོས་ཀྱི་རེད། གཅིག་ལ་ཡ། སྤྱིར་བཏང་དེ་ཚོ་བསམ་བློ་ཡོད་པ་དེ་ཧ་ཅང་གི་ཡག་པོ་རེད་དང་། འོ་ན་སྤྱིར་བཏང་ང་ཚོ་ཕོ་མོ་འདྲ་མཉམ་ཟེར་བསྡད་ཡ་དེ་གང་ཞིག་གི་ཐད་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། ནང་ལ་མར་སླེབས་ཚར་དུས་རྒྱག་རེས་རྒྱག་རྒྱུ་བཟའ་ཚང་ཕན་ཚུན་ཡིན་ན་འདྲ། དེ་མིན་གྱི་ག་རེ་ད་རྒྱག་རེས་རྒྱབ་ཀྱི་ང་མཐོ་ཁོང་མཐོ་ཟེར་ཡ་དེ་འདྲ་མཉམ་གྱི་སྐད་ཆ་བཤད་དགོས་མ་རེད། ད་ལྟའི་སྤྱི་ཚོགས་དང་མཐུན་པའི་གི་སྒོ་ནས་ཨ་ནི་རིག་གནས་དང་ལོ་རྒྱུས་དང་དེ་ག་ནང་བཞིན་གྱི་ད་བུད་མེད་ལ་བུད་མེད་ཀྱི་ལོ་རྒྱུས་ཡོད་ར། དེ་ཚོ་གི་སྒོ་ནས་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བཙུགས་དགོས་ཀྱི་ཡོད་རེད། གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཡང་ནང་ལ་སླེབས་དུས་ང་རྒྱལ་པོ་ཡིན། ཁྱོད་བློན་པོ་རེད། ཁྱོད་གཡོག་པོ་རེད་ཟེར་ཡ་དེ་སྐད་ཆ་དེ་ཕོ་མོ་འདྲ་མཉམ་ཚོ་གི་ལྟ་བ་དེ་གཏན་ནས་འགྲིག་གི་ཡོད་མ་རེད། ཕལ་ཆེར་གོ་བ་ལེན་སོང་མ་ཁོང་ཕལ་ཆེར་སོང་ད་ཁྱེད། དེ་ང་འགྲོ་ཟེར་ལེ་ཁྱེད། ཁྱེད་ནང་དོན་དེ་རེད་ད་ད། ད་འཁྲབ་ཏོ་བ་ད་ཕལ་ཆེར། དེ་རེད། དེ་ཟེར་ན་ངས་ཟེར་གྱི་དེ་ད་ཁྱོད། ཨོ་དེ་མ་རེད་ན་ཁོང་ལ་ཕ་དེ་ཕལ་ཆེར་གོ་ནོར་ཐེབས་སོང་ད་ན་ཁོང་ལ་ཕ་དེ་ས་ཡེ་དགོས་གི་རེད་བ། གནད་འགག་ཡོད་མ་རེད། ད་ངས་ཤེས་ཤེས་ས་མ་སྤྲོ་ཆེ། ངས་དེ་མ་ཡིན་ཟེར་དེ་ཕལ་ཆེར་ལབ་ད་ཕལ་ཆེར་སོ་སོ་ལབ་དུས་ཁོང་ཧ་གོ་འགྲོ་གི་རེད་བ། ངས་ཟེར་རྒྱུ་ཕོ་མོ་འདྲ་མཉམ་ཟེར་རྒྱུ་དེ་ད་ཁྱོད་བུད་མེད་འདྲ་ཡིན་ན་ད་ཚིག་སྔ་ཚེ་ཁྱེད་ཚོ་གི་རུ་གོ་སྔ་ཚེ་འདྲ་ངེད་ཚོ་བོད་ཀྱི་ལུགས་སྲོལ་འདྲ་ད་ཁྱོད་ནང་ལ་དེ་ཁྱོད་ནང་ནས་ལས་ཀ་ལས་ཀྱི་རེད་ཟེར་མི་འདྲ་དེ་འདྲ་འོ་རེད་ལེ། ངས་དེ་འདྲ་དེ་ནས་ཤེས་ལེ། ད་ཁྱོད་ཆེ་ཆུང་དེ་འདྲ་ཟེར་ཟེར་ལ་མི་དགོས། རྒན་ལགས་ཀྱིས་ཟེར་ན་ད་སྔོན་མའི་གི་ལུགས་སྲོལ་བོད་ཀྱི་ལུགས་སྲོལ་འམ་ཡང་ན་ད་གནའ་སྔ་མོ་བོད་ཀྱི་ཅི་ཡོད་ར། རེད་རེད། ང་ཚོ་དཔོན་ཉམས་རིང་ལུགས། ཁྱི་ཉམས་རིང་ལུགས། ཕོ་ཉམས་རིང་ལུགས་ཟེར་ཡ་རིང་ལུགས་མང་པོ་བྱས་ཡོད་ར། དེ་ནང་བཞིན་བྱེད་ཀྱི། ཁྱོད་ནང་ལ་བསྡད་མཁན་རེད། ང་ག་རེ་གཞན་དག་གི་ལས་ཀ་ལས་མཁན་རེད་ཟེར་ཡ་དེ་ཕོ་མོ་འདྲ་མཉམ་རེད་ཟེར་གི་ཡོད་རེད་དམ་དེ་མ་རེད་ཟེར་གི་ཡོད་རེད། ལ། དེ་ཕོ་མོ་འདྲ་མཉམ་མ་ཟེར་ལེ་རེད། ཨ་ལེ། དེ་ཡང་དེའི་ཐོག་ནས་དབྱེ་འབྱེད་ཐུབ་གི་མ་རེད་ཟེར་གི་ཡོད་རེད། ག་རེ་བྱས་ཀྱི་དབྱེ་འབྱེད་ཐུབ་གི་ཡོད་མ་རེད་ཟེར་ན། དཔེར་ན་ནང་གཅིག་དུད་ཚང་གཅིག་ནང་བཅའ་དུས་ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་ར། ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་དུས་ནང་སུ་ལ་འབྱུང་ན་དེ་ནང་ལ་བསྡད་དགོས་དགོས། ཕྱི་སུ་ལ་འབྱུང་ན་དེ་ཕྱི་ལ་འགྲོ་དགོས་དགོས། དེ་འདྲ་མཉམ་གྱི་སྐད་ཆ་མ་རེད། ཁྱོད་ཕྱི་ལ་འགྲོ་གི་འདུག་ང་ནང་ལ་བསྡད་གཡོག་པོ་རེད། ཁྱོད་ཕྱི་ལ་སོང་ན་དཔོན་པོ་རེད་ཟེར་ཡ་ཡོད་མ་རེད། སྔ་མ་བུ་གཅིག་ཁག་པོ་ཡོད་རེད། མོ་ཙི་གུ་འདྲ་དེ་ཁྱིམ་ལ་འདུག་ཟེར་རེད། ཕོ་ཤ་ཆུང་འདྲ་དེ་རི་ལ་སོང་ཟེར་རེད། དེ་འདྲའི་ཁྱིམ་ནས་འཚོ་བ་སྐྱེལ་དགོས་དགོས་རེད་མ་གཏོགས་ཁྱོད་རང་ནང་ལ་བསྡད་པ་དེ་དཔོན་པོ་ཡིན་པའི་ངེས་པ་ཡོད་མ། ནང་ལ་བསྡད་པ་དེ་གཡོག་པོ་ཡིན་པའི་ངེས་པ་ཡོད་མ་རེད། དེ་རྫུན་ལས་མེད། གཡོག་པོ་རེད་རྫུན་ལས་མེད། ད་ཁྱོད་ལ་ནུས་པ་ཡོད་ལེ་རེད། ད་ཁྱོད་སྒོ་ལ་སུ་འགྲོ་ལས་ནུས་པ་ཡོད་ལེ་རེད། ཁྱོད་ལས་ཀ་སྒྲུབ་ལས་ནུས་པ་ཡོད་ལེ་རེད། ཡང་མི་ཚོ་ཚེ་གི་ད་ཁྱོད་ས་ལ་འགྲོ་གི་ལ་མ་ངས་དེ་ཟེར་ནས་ཡིན། དེ་མིན་ཟེར་ལ་མིན་གོ། ད་དེ་ཚོ་ལ་དགག་པ་བྱེད་ཀྱི་ཡོད་མ་རེད་ཟེར་ར། དེ་ཚོ་བསམ་ན་ཡག་པོ་རེད། ཏག་ཏག་རེད། དེ་འདྲའི་རེད། འགྲིག་སོང་། ཡག་པོ་བཤད་སོང་ར། ཨོ་རེད། ད་གོ་ནོར་ཐེབས་སོང་ར་གཙོ་ཆེ། དེ་ཁ་ཡོད་མ་རེད། སྐད་ཆ་དེ་གོ་ནོར་ཐེབས་སོང་ར། དེ་རེད། ད་སྤྱིར་བཏང་རྒན་ལགས་ཀྱིས་ངས་ནམ་རྒྱུན་གྲྭ་པ་ཟེར་ཡ་དེ་ད་དོ་སྣང་ཞེ་དྲག་དེ་ཙམ་མེད། ད་ཡིན་ནའི་ལས་རྒན་ལགས་ཀྱི་ཐད་གཏོང་དེ་ཚོ་དེ་ལྟ་བུ། རྒྱུ་མཚན་ག་རེ་ཟེར་ན་ད་ཁ་སང་དེ་རིང་ཁྱེད་ལ་ཕྱི་ལ་བོད་ལྭ་གྱོན། ནང་ལ་ད་བོད་ཀྱི་བྲོ་བ་དེ་ཁོ་ཁ་ནས་བོད་སྐད་ཀྱི་དེ་ཚོ་བྱས་ཡ་དེ་ཧ་ཅང་དཀོན་དཀོན་རེད། ཚོ་རྣམ་པ་མང་པོ་ཞིག་གིས་དེང་སང་བཤད་ལ་ཡ་བསམ་བློ་གཞན་དག་ཧ་ལས་པོ་ཞེ་དྲག་གཏོང་གི་ཡོད་རེད། བོད་ཀྱི་སྐད་ཡིག་ལ་གཅིག་བྱེད་བཅུག་གི་མི་འདུག་གཉིས་ཡོང་གི་མི་འདུག་ཟེར་ཡ་སྐད་ཆ་བཤད་བསྡད་དགོས་དེ་ཚོ་དཀྲོག་གཏམ་རེད། ང་ཚོ་དཔེར་ན་རྒྱལ་ཡོངས་ལ་བསམ་བློ་གཏོང་རྒྱུ་ཞུས་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་མི་རིགས་རང་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་སྐད་ཡི་གེ་སོགས་རང་རང་གི་མི་རིགས་ཀྱི་རྒྱུན་འཛིན་ཚུལ་བདག་འཛིན་ཚུལ་གཅེས་སྐྱོང་ཚུལ་གསུངས་བཞག་ཡོད་ར། སྔོན་པ་མཁས་དབང་རྣམ་པ་ཚང་མ་གིས་གསུངས་ཡོད་ར། ང་ཚོ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཀྱི་རེད། དེ་མ་གཏོགས་གཞན་དག་བདག་པོ་རྒྱག་མཁན་ཙིག་ཙིག་ཡོང་མཁན་ད་དམིགས་བསལ་ཡོད་མ་རེད་གསུངས་རེད་ར། དེ་ནང་གི་ལྷག་པར་དུ་ད་ག་ཚོད་དེ་ནས་ང་ཐམས་ཅད་མཁྱེན་པ་ཡིན། ཁོ་ཐམས་ཅད་མཁྱེན་པ་ཡིན། མིག་ཙམ་ནས་མཁྱེན་འགྲོ་གི་ཡོད་རེད་ཡོང་གི་མང་པོ་བཤད་གི་འདུག་བ། དེ་ཡང་ཏག་ཏག་བསྡད་ཡོད་དམ་མེད་ཟེར་ཡ་དེ་ཐེ་ཚོམ་རེད། ག་རེ་ཟེར་ན་ག་རེ་གསུངས་ཡོད་རེད་ཟེར་ན་སྔས་མ། རིག་པའི་གནས་ལྔ་མ་ཤེས་ན་ཐམས་ཅད་མཁྱེན་པར་མི་འགྱུར་ཏེ། ཉི་མའི་དཀྱིལ་འཁོར་འོད་འབར་བ་ཀུན་དགའ་དབང་པོ་མཐོང་བ་མིན་གསུངས་བཞག་པ་ར། བྱས་ཙང་ང་ཚོ་རིག་པའི་གནས་ལྔ་དེ་མཁྱེན་དགོས་ཀྱི་རེད། དེ་མཁྱེན་ན་ཐམས་ཅད་མཁྱེན་པ་ཆགས་ཀྱི་རེད་མ་གཏོགས་མིག་བཙུམ་པ་ཙམ་གྱིས་ཐམས་ཅད་མཁྱེན་པ་ཆགས་ཀྱི་མ་རེད། བྱས་ཙང་ང་ཚོ་བོད་རང་གི་སྐད་ཡིག་དེ་རང་གི་རྒྱུན་འཛིན་དགོས་ཀྱི་རེད། དར་སྤེལ་དགོས་ཀྱི་རེད། དེ་བྱེད་ཡ་ལ་ངས་བསམ་འཆར་ཅིག་ཤོད་བསམ་བསྡད་ཡོད། ག་རེ་ཤོད་བསམ་བསྡད་ཡོད་ཟེར་ན་དེང་སང་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་རེད་ཟེར་ན། ཧང་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་རྣམ་རྟོག་རེད་ཤག་བ་ཡ་མི་དགོས་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་ཡང་རྣམ་རྟོག་རེད་ཤག་ག་རེ་ག་རེ་ཅིག་ཤེས་འདུག་ད། ང་ཚོ་བོད་ཀྱི་སྐད་ཡི་གེ་འདི་ཁྱབ་སྤེལ་འགྲོ་དགོས་དགོས་ན་ག་ས་ག་ལ་འགྲོ་དགོས་དགོས་རེད་བསམ་དགོས། ཡ། ཡིན་ནའི་ལས་ངས་སོང་བོད་ཀྱི་གཙོ་བོ་གི་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་གང་ལྟར་ད་སྟོན་པ་གཤེན་རབ་ཡིན་ན་ཆོག་འདུག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཆོག་འདུག་གང་ལྟར་ན་ཁོང་རྣམ་པའི་གི་བཀའ་དེ་ཡར་བཤམས་ནས་དེ་ཚོ་ལ་ཡ་གཅིག་སྤོ་འདྲ་འབུལ་མཚན་འདྲ་མཚན་པ་ཙམ་མ་གཏོགས་ཁ་མ་ཚིག་ནས་ད་དུང་ཡ་ད་སྟོན་པའི་གི་བཀའ་ལ་དད་པ་ཡོད་སྐོར་དང་དག་སྣང་ཡོད་སྐོར་བཤད་གི་འདུག་བ། དེ་ཡང་འགྲིག་གི་མི་འདུག་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན་སྟོན་པ་དེ་འདྲས་ཀྱིས་གསུངས་ཡོད་རེད། གང་དེ་བཀའ་ལ་བྱུང་གྱུར་ན། དེ་ཉིད་རིགས་པས་གཞལ་མིན་ན། སྙིང་པོའི་དོན་གྱིས་ག་ལ་འཚོལ། དེ་ཚེ་རིགས་གཞལ་དོན་ཡོད་བྱ་གསུངས་རེད། ད་དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེའི་ནང་ལ་སྐྱོན་ག་རེ་འདུག་ཡོན་ཏན་ག་རེ་འདུག་ག་རེ་གསུང་གི་འདུག་དེ་ཚོ་བལྟས་ན་གཞི་ནས་ང་ཚོ་གི་རང་རྒྱུད་ལ་ཚུར་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ད་ཡི་གེ་བཤམས་ནས་ཁ་མ་ཚིག་ནས་མཚན་མཆོད་པ་གཅིག་པོར་གི་ང་ཚོའི་རང་རྒྱུད་ལ་འབབ་གི་ཡོད་དམ་མིན་ཧ་གོ་ཡ་དེ། ད་ཧ་གོ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ཉིད་ཀྱི་ནམ་རྒྱུན་མཛད་པ་དང་འཕྲིན་ལས་དེ་ཚོ་དངོས་གནས་ཡི་རང་བྱེད་དགོས། ད་ངས་ངུ་ག་མི་འདའ་དངོས་གནས། ཡིན་ནའི་ང་ད་ནམ་རྒྱུན་སྤྱིར་བཏང་གི་འབྲོག་པ་དཀྱུས་མ་ལ་སློབ་གྲྭ་འགྲོ་མ་མྱོང་མཁན་ཅིག་རེད། ཡིན་ནའི་དེ་ཚོ་ལ་སྐྱེ་བ་སྔ་མའི་གི་ད་ང་ཚོ་བོད་མི་གི་སྐད་ཆ་བཤད་སྟངས་བྱས་ན་ཚེ་རབས་སྔོན་མའི་གི་ལས་ཅིག་ཡིན་གྱི་ར། འོ་དེ་ཚོ་ཅིག་གི་རྩ་ཚིག་ལས་སམ་མཐོང་དུས་ཧ་ཅང་གི་ཡི་རང་བྱས་ནས་བསྡད་དགོས། དེ་མ་གཏོགས་ནམ་རྒྱུན་ངས་དྲ་བ་དེ་ཚོ་ལ་དོ་སྣང་གྱིས་སྐད་འཕྲིན་དེ་ཚོ་གི་ནང་ལ་འདྲ་མིན་བཟོ་རྒྱུ་དེ་ཚོ་ག་གེ་ཤེས་གི་མེད། ཡིན་ན་ཕྱིས་ག་དུས་ཡིན་ན་ཡར་བལྟས་ན་ཕྱིས་དོན་ཡོང་གི་འདུག་ནམ་རྒྱུན་ངས་བལྟས་པ་ར་དེའི་བར་གྱི་དེ་ཡིན་ས་རེད་བསམ་གི། ཐུགས་རྗེ་ཆེ་འདུག་ཨོ་ཡ་བཀའ་དྲིན་ཆེ། ད་ཁོང་གསུང་བ་ནང་བཞིན་རེད། སྐད་ཡིག་ཟེར་ཡ་དེ་ང་ཚོ་གི་བེད་སྤྱོད་བཏང་ཐུབ་དགོས་གི་རེད་བ། ག་རེ་ཡིན་ན་དེ་ཐང་ཡིན་ན་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་ཐུབ་དགོས་རེད། སྤྱི་ཚོགས་སྒང་ལ་བཀྲམ་དགོས་གི་རེད་མ་གཏོགས་མ་བཀྲམ་ན་དེ་ནི་ང་ཚོ་གི་བེད་སྤྱོད་བཏང་ཡ་ཡོད་མ་རེད། བེད་སྤྱོད་བཏང་ཡ་མེད་ཚར་རེད་བརླག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་མི་རིགས་བརླག་ཟེར་ཡ་དེ་སྐད་ཡིག་བརླག་སོང་ན་དེ་ནི་དེ་ལྟ་བུ་རེད། ད་མང་པོ་བཤད་དུས་ན་དེ་རེད། ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་བཀྲིས་ནོར་གླིང་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ད་ལྟ་ནས་དྲང་གནས་ཧ་ཅང་གི་སེམས་ཆུང་ཆུང་། ཐོས་རྒྱ་ཆུང་ཆུང་། མཐོང་རྒྱ་ཆུང་ཆུང་། དངོས་གནས་ང་ལས་ལྷག་པ་ཅིག་རེད། དངོས་གནས་བྱས་ན་ངས་ད་ལྟ་ཅིག་ཨོ་ཟེར་ཡོད་རེད་བསམ་བྱུང་། ད་བྱེད་དུས་ང་ལས་སྡུག་པ་ཅིག་ང་ལས་མཐོང་ཆུང་བ་ཅིག་དངོས་གནས་ང་ལས་ཐོས་རྒྱ་ཆུང་བ་ཅིག་མཐོང་རྒྱ་ཆུང་བ་ཅིག་རེད་ཤག་ཁྱོད་རང་གི་གདོང་ལ་མ་གཏོགས་མཐོང་གི་མི་འདུག་ག་རེ་ཟེར་ན་བོད་ཀྱི་སྔས་མ་ད་ལྟ་ངས་གོང་དུ་ཞུས་པ་ཡིན་པ། དེ་འདྲའི་ཅིག་ཅིག་མར་སླེབས་ནས་བསྡད་པ་རེད། ཡིན་ན་ད་ལྟ་གདོང་དང་གདོང་ཐུག་ན་སྐད་ཆ་བཤད་མཁན་ག་ཚོད་བྱུང་གི་འདུག་ད་ལྟ་རང་བྱུང་སོང་ཨ། བུད་མེད་གཉིས་སྐད་ཆ་བཤད་དུས་ང་ཚོ་ཕར་ཚུར་སྐད་ཆ་གཏོང་ས་ཁྱོད་རང་མཐོང་པ་ར། ང་ཚོ་ཟེར་ཡ། དེ་ཟེར་གི་མ་རེད། ངས་ཡག་པོ་མི་འདུག་ཟེར་གི་མ་རེད། ཁྱོད་རང་གི་དཔེ་བྱས་ན་བོད་རིགས་ཟེར་མཁན་དེ་རེད། ཕྱོགས་ལྷུང་གི་སྐད་ཆ་དང་མ་ཉེས་ཁ་བའི་སྐད་ཆ་བཤད་དགའ་པོ་ཡོད་རེད། དངོས་གནས་རེད། ངས་བཤད་པ་ཡིན་ན་མངོན་སུམ་གྱི་ངས་ནམ་ཡིན་ན་སྐད་ཆ་དེ་མངོན་སུམ་གྱི་སྟེང་ནས་བཤད་གི་ཡོད། ད་ག་རེད། ད་ག་རེད། དངོས་གནས་ཐད་ཀར་གྱི་སྟེང་ནས་གཞི་གཅིག་གི་སྟེང་ནས་རང་མྱོང་མངོན་སུམ་གྱི་སྟེང་ནས་བཤད་གི་ཡོད། རང་མྱོང་མངོན་སུམ་གྱི་སྟེང་ནས་བཤད་པ་ཡིན་ན་ང་རང་ཚོ་བུ་དང་བུ་མོ་གཉིས་ཀ་སེམས་ཀྱི་ནུས་པ་ཡིན་ན་འདྲ། དེ་སྟེང་ནས་ཁྱད་པར་དངོས་གནས་དྲང་ལྷན་སྐྱེས་ཀྱི་ཏན་ཏན་འདུག་ཨོ་ཡ། ཏན་ཏན་འདུག་ད་ངས་ཁྱེད་ལ་གཅིག་ཞུ། སྐར་མ་གཅིག་དགོས། སྐར་མ་གཅིག་སྐར་མ་གཅིག་དགོས། ད་ལྟ་ཁྱེད་གསུངས་པ་ཏག་ཏག་རེད། བུ་དང་བུ་མོ་གཉིས་ཀྱི་སེམས་ཀྱི་ཐོག་ནས་སེམས་ཤུགས་ཧ་ཅང་ཆེན་པོ་ཡོད་རེད། སེམས་ཤུགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་བུ་མོ་སེམས་ཤུགས་ཆེ་ཡོད་རེད། ང་ཚོ་བུ་གཅིག་སྤུ་གུ་གཅིག་དགོས་ན་གཅིག་ཐུབ་རྒྱུ་ཟེར་ད་བསམ་བློ་གཅིག་བཏང་ད་ཡོད་རེད་བསམ་གི་མ་རེད། བུ་མོ་དེ་གི་ཟླ་དགུ་ཞག་བཅུ་ལ་ཡ་མི་སྦྱིན་བདག་ཚོའི་ཁོག་པ་ནང་ལ་ཉར་དེ་ནས་མར་བཏང་ཡོང་གི་རེད། དེ་ཡང་བསམ་བློ་གི་ཐོག་ནས་བསམ་བློ་གཏོང་པ་ཡིན། མ་རེད། དེ་ཕྱོགས་གཞན་ཞིག་ནས་བསམ་བློ་གཏོང་ན་ཟེར་གི་ཡོད། ཕྱོགས་གཞན་ཞིག་ནས་བསམ་བློ་བཏང་པ་ཡིན་ན། ཡིན་ན་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ལྟ་ཁྱེད་ཀྱིས་གསུང་གི་འདུག་བ། སྔས་མ་ནས་ང་ཚོ་ལོག་ཀྱི་ཡོད་རེད་ཟེར། ང་ཚོ་སྔས་མ་ལོག་ཀྱི་ཡོད་རེད་ཟེར། དེ་ཚོ་འགྱུར་བ་གཏོང་ཐུབ་མ་རེད་གསུང་གི་འདུག་བ། ང་ཚོ་འདི་འདྲའི་དགོས་ཀྱི་རེད་ད། རྒན་ལགས་ངས་ཁྱེད་ལ་གཅིག་ཞུ། ངས་ཁྱེད་ལ་གཅིག་ཞུ། རྒན་ལགས་ངས་ཁྱེད་ལ་གཅིག་ཞུ། འགྱུར་བ་གཏོང་ཟེར་ཡ་དེ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་རྙིང་བའམ་ཡང་ན་སྲོལ་རྒྱུན་རིག་གནས་དེ་ཚོ་ལ་མར་ཕྱིར་མིག་ལྟ་དགོས་ཀྱི་རེད། དེའི་ནང་ནས་ཡ་རབས་ཀྱི་སྲོལ་རྒྱུན་འདུག་ན་དེ་ཚོ་རྒྱུན་འཛིན་ཅིག་དར་སྤེལ་བྱེད་དགོས་ཀྱི་རེད། མི་འདུག་ན་དོར་དགོས་ཡ་དེ་ཚོ་དོར་དགོས་ཀྱི་རེད། ག་རེ་གི་ཐོག་ནས་དོར་དགོས་ཀྱི་རེད་ཟེར་ན་ད་ལྟ་སྔས་མ་ཡོད་ར། ང་ཚོ་བཀས་བཀོད་རྒྱུད་འཛིན་ཟེར་ཡ་སྐད་ཆ་ཅིག་ཡོད་ར། ད་དེ་འདི་བསྡད་དགོས་རེད། འདི་མ་རེད། བསམ་བློ་རྙིང་པ་འདི་བསྡད་དགོས་རེད། ཁོ་ཡིན་ན་ད་ངས་ཤོད་ཟེར་ཡ། ང་རང་ཚོ་གི་བོད་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཁྱོད་རང་གི་ད་དུང་ཀླད་པ་ནང་བསྟན་འདུག་བསྟོད་པ་རྒྱབ་ཡ། གཞི་དེ་ལ་མ་གྲུབ་པ་ཅིག་ད་རུང་བསྟོད་པ་རྒྱབ་ཀྱི་ཚིག་གི་ལྷན་པོ་མང་པོ་རྒྱབ་ཀྱི་ཁོ་རང་གི་དངོས་པོ་གནས་ཚུལ་སྒང་ནས་མ་གྲུབ་ན་དེ་ལྷན་པ་རྒྱབ་དེ་ཞེ་པོ་ཆགས་ཡོད་རེད། ང་རང་ཚོ་བོད་ཀྱི་རྩོམ་ཡིན་ན་རྣམ་ཐར་ཡིན་ན་སྙན་ངག་ཚང་མ་དེ་རེད། ཚིག་སྙན་པོ་གི་ལྷན་པོ་རྒྱབ་ཀྱི་རང་གཅིག་རེད་ད་གཉིས་རེད་ཡར་བཅག་བཅག་དོན་དངོས་སྟེང་ནས་གང་ཡོད་མ་རེད། དངོས་པོ་གནས་ཚུལ་གྱི་གྲུབ་པ་ཡིན་ན་ཏན་ཏན་ཡོད་རེད། བུ་བུ་མོ་གཉིས་ཀ་དེ་ཁྱད་པར་ཏན་ཏན་ཡོད་རེད། ཡིན་ན་ཡང་ཟེར་ཨ་ངས་དེ་ལ་དོགས་སེལ་ཅིག་བྱེད་དགོས་རེད། སེམས་ཤུགས་སྐྱེ་ཆོག་གི་རེད། སེམས་ཤུགས་སྐྱེ་ན་གྲུབ་འབྲས་ཐོབ་ཡོད་རེད། དེ་བུ་མོ་ཚོ་ལ་སེམས་ཤུགས་མ་ཆག་ཡར་རྒྱས་གཏང་དགོས་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་ཡང་ཁྱེད་རང་གི་སྤུ་གུ་བུ་དེ་ཚོ་བུ་སྤུ་གུ་གཅིག་གི་ཐུག་གི་མི་འདུག་བ། དེ་བུ་མོ་ཚོ་ལ་བསྡུར་ན་ང་ཚོ་རྗེས་སུ་ནང་དུ་རྒྱུད་ལ་རེད་འདུག་བ། ཚོ་དེ་ང་ཚོ་ལ་ཟེར་ཨ། ལགས་སོ་ལགས་སོ། དེ་ད་ང་ཤིང་དུམ་གཅིག་མེ་ལ་སྲེག་ན་ཚ་ཞིང་ཁོ་ཡར་འབར་གི་འདུག་བ། ཁོ་ནུས་པ་ཞེ་པོ་འདུག་བ། ང་ཚོ་ལག་པ་མེ་ལ་སྲེག་མི་འདུག་དེ་ནང་བཞིན་རེད། ཁྱོད་རང་གི་དཔེ་བཞག་ས་ནས་དཔེ་དེ་ཁོ་རང་གི་ལྷན་སྐྱེས་དང་ཁོ་རང་གི་ཅིག་ལྟོས་གྲུབ་ཀྱི་སྟེང་ནས་གྲུབ་སྟངས་ཅིག་ཡོད་རེད། བྱས་ཙང་ད་ངས་ཁྱེད་ལ་གཅིག་ཞུ་ཨ། དེ་ད་ལྟ་ཁྱེད་ཀྱི་ལྷན་སྐྱེས་སུ་སྐད་ཆ་བཤད་འོང་དུས་བྱས་ཙང་ངས་ལྷན་སྐྱེས་ཀྱི་ངས་ཁྱེད་ལ་སྐད་ཆ་གཅིག་བཤད་ཨ། མཁས་དབང་དགེ་འདུན་ཆོས་འཕེལ་ག་རེ་གསུངས་རེད། ག་རེ་གསུངས་རེད། རྒྱལ་པོའི་རྒྱལ་སྲིད་སྤྲང་པོའི་འཚོ་ཐབས་སོགས་ཆེ་ཆུང་བྱ་བ་གང་དང་གང་བྱེད་ཀྱང་མེད་དུ་མི་རུང་བ་ནི་བུད་མེད་ཡིན་གསུངས་རེད་ར། བསྟོད་པ་མི་གདའ། ད་ཁྱེད་རང་གིས་ང་ལ་སྐད་ཆ་ཅིག་བཤད་སོང་ཨ། ངའི་གི་ཀླད་པ་ནང་ལ་བོད་རྙིང་པའི་གི་ཀླད་པ་བསྡད་འདུག་ཟེར། ཁྱེད་ཨ་ལས་གོ་ཨ། བོད་རྙིང་པའི་གི་ཀླད་པ་བསྡད་འདུག་ཟེར་ར། བོད་རྙིང་པའི་གི་ཀླད་པ་ཁོའི་ནང་ལ་ཁོང་གི་ཀླད་པ་ནང་འདུག་དང་ངའི་ཀླད་པ་ནང་འདུག་ཡ་མི་ཚོ་ཅིག་བཤད་དང་། ད། བོད་རྙིང་པའི་གི་སྐབས་ལ་བཀས་བཀོད་རྒྱུད་འཛིན་གི་སྐབས་ལ་བུད་མེད་ཟེར་ཡ་དེ་དམན་ས་ལ་འཇོག་ནས་དམན་ས་དང་སྡུག་ས་ལ་འཇོག་གི་ཡོད་རེད། ཁྱེད་རྣམ་པ་ཚོ་ཅིག་རྒྱབ། སྐད་ཆ་གོ་བརྡ་ནོར་འདུག་ག་ཁོས་བུད་མེད་འདྲ་མཉམ་ཡོང་བ་ཡོད་མ་རེད་ཟེར། ཡིན་ན་ཡང་བུད་མེད་དེ་དམན་པ་ཞིག་ལ་འཇོག་དགོས་པའི་ངེས་པ་ཡོད་མ་རེད། དམན་པ་བཞག་དགོས། མ་རེད་མ་རེད། ངས་ཁྱོད་ཟེར་རྟ་དང་ཟོག་གཉིས་འདྲ་མཉམ་བཞག་ཀྱང་གི། དེ་ནས་ཁྱོད་རྟ་དེ་བ་བཞག་རེད་དང་ཟོག་དེ་བ་བཞག་རེད། ངས་ཁྱོད་སྐད་ཆ་ཟེར་ཐད་ཀར་ཟེར་འགྲོ། མ་རེད་ད་མ་ཁྱོད་ལ་ཁ་ཐུག་འདྲ་མཉམ་རེད། འདྲ་མཉམ་རེད། རྟ་དང་ཟོག་གཉིས་འདྲ་མཉམ་རེད། གཉིས་ཀ་དུད་འགྲོ་རེད། ར་གཉིས་ཀ་མ་རེད། དེ་ན་བུ་དང་བུ་མོ་གཉིས་འདྲ་མཉམ་རེད། མི་ཡིན་པ་འདྲ་མཉམ་རེད། དེ་འདྲའི་རིག་པ་མ་གཏོང་རོགས། གནས་ལུགས་ཟིག་ཤོད་ད། ད་ངས་ཁྱོད་དེ་མ་ཟེར། དང་རོ་མི་ཟེར། དགེ་འདུན་ཆོས་འཕེལ་གི་བུད་མེད་ཐུ་ཟེར་ལུང་དྲངས་རེད། བུད་མེད་ཐུ་རེད། བུད་མེད་མེད་ན་ང་ཚོ་ཡང་བྱུང་ཐུབ་མ་རེད། ཡིན་ན་ཡང་ལས་ཀ་གང་མང་ཟིག་ལ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཤོག་གི་འཇིག་རྟེན་འདི་ཕྱི་ཐོག་ནས་སྐད་ཆ་བཤད་ན་བུ་གི་མི་ནས་མི་ཐུབ་ཀྱི་ལས་ཀ་མང་པོ་ཡོད་རེད། ཡོད་པ་རེད། ད་ཉོ་ད་ཅི་ཉོ་དེ་འདྲ་ཡོད་དུས་དེ་དག་ལ་སོགས་པ་ལྟོས་ས་དང་ལྟོས་འཇོག་མང་པོ་ཅིག་ལ་བརྟེན་དུས་བུ་བུ་མོ་གཉིས་འདྲ་མཉམ་ཡོང་ཐབས་མི་འདུག་བུ་མོ་མོ་རི་མོ་རི་ས་ནས་ལས་ཀ་ཤོར་དེ་ལས་ན་ཡག་གི། བུ་ཁོ་རི་ཁོ་རི་ལས་ཀ་བཟོ་དེ་ལས་ན་ཡག་གི་ཟེར་རེད་ཟེར་མ། ཡིན་ན་མེད་ན་བུད་མེད་དམན་པ་གི་སྤུན་མཐོ་ས་ཡག་གི་ཟེར་སྐད་ཆ་བཤད་སྲོལ་མ་རེད། ད་ངས་ཁྱེད་ལ་བཤད་དགོས། ད་ངས་ཁྱེད་ལ་བཤད་དགོས། ངས་ཁྱེད་ལ་བཤད་དགོས། མདོར་བསྡུས་བཤད། ཁྱེད་རྣམ་གཉིས་ཀྱིས་ཟེར་ན། བུ་བུ་མོ་གཉིས་འདྲ་མཉམ་ཡོད་མ་རེད་ཟེར་སྐད་ཆ་མདོར་བསྡུས་བསྡུས། འོ་ཡ། ད་ངས་ཁྱེད་གཉིས་ལ་བཤད་འོ། ཁྱེད་བཤད་པ་ཏག་ཏག་རེད། བུ་དང་བུ་མོ་གཉིས་ལྟོ་ས་གཏོང་ཕྱོགས་ཀྱི་སྒོ་ནས་བཤད་པ་ཡིན་ན་འདྲ་མཉམ་ཡོང་ཡ་ཡོད་མ་རེད་ཟེར། ད་ལྟ་གོང་དུ་བཤད་པ་ཡིན་པ་མ་རེད། ལྟོས་ས་དང་བསྟུན་རྒྱུ་གི་ཐོག་ནས་བཤད་དགོས་རེད། གོང་དུ་བཤད་པ་ཡིན་པ། ཡིན་ན་བསམ་མནོ་གི་ཐོག་ནས་འདྲ་མཉམ་དགོས་ཀྱི་ཡོད་རེད། ཡོང་གི་ཡོད་རེད། ཡོང་གི་ཡོད་རེད། བཞག་ཆོག་རེད། བཞག་ཆོག་རེད། འདྲ་མཉམ་བསམ་མནོ་ཐོག་ནས་བཞག་ཆོག་རེད། ད་ང་གཉིས་སྐད་ཆ་བཞག་ཆོག་རེད། ད་ཅག་ཉོ། འདྲ་མཉམ་བཞག་ཆོག་རེད། ཡིན་ན་ཡང་ཁོང་གཉིས་འདྲ་མཉམ་ཡོང་སྲིད་མ་རེད། ཅི་ཚད་ཡོང་གི་ཡོད་མ་རེད། ཅི་ཚད་ཡོང་གི་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་ཆོས་ལུགས་སྟེང་ནས་བཤད་ན་ཅི། ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་བུ་དང་བུ་མོ་གཉིས་ཀྱི་བར་ནས་ཁྱད་པར་ཆེན་པོ་ཡོད་རེད། ཁྱོད་ཕལ་ཆེར་ནང་ཆོས་ལྟ་མྱོང་གི་རེད། ངས་ཅུང་ཟད། ངས་ཅུང་ཟད། དེ་ཚོ་ངས་མི་ཤེས་མ་ཟེར། ཡོད་རེད་ཟེར། ངས་གོང་དུ་ཁྱོད་ཅི་ཚད་པ་ཡིན་པ། བུ་མོ་ཡང་ཡོད་རེད་ལ་བུ་ཡང་ཡོད་རེད། འཇིག་རྟེན་འདིའི་ཐོག་ལ་ད་ལྟ་རང་རེད། བུ་ཡང་ཡོད་རེད་ལ་བུད་མེད་ཡང་ཡོད་རེད། ཡོད་རེད། མཛངས་མ་ཟེར་ཡ་དེ་བུ་ལ་བུ་ཡི་ཡོན་ཏན་ཚང་ཡ་ཡོད་རེད། བུད་མེད་ལ་བུད་མེད་ཀྱི་ཡོན་ཏན་ཚང་ཡ་ཡོད་རེད། བྱས་ཙང་ད་ཁྱེད་གཉིས་ཀྱི་འདྲ་མཉམ་མ་རེད་ཟེར་བསྡད་ཡ་དེ་ལྟ་བ་ག་རེ་ལྟ་བསྡད་ཡོད་རེད་ཟེར་དུས་བུད་མེད་དེ་དམན་ས་ཟེར་ཡ་དེ་རྒྱག་གི་ཡོད་རེད། དེ་རྒྱག་བསྡད་ཡོད་རེད་ཡ། མ་རེད། དེ་སྐོར་ནས་སྐད་ཆ་བཤད་སྲོལ་ཡོད་མ་རེད་ཟེར། བུད་མེད་དམན་ས་མིན་ན་བུད་མེད་དང་བུ་གཉིས་གཅིག་དམན་ས་དང་གཅིག་མཐོ་ས་མ་བཞག་པ་ཡིན་ན་འདྲ་མཉམ་རེད་བ། ཁྱོད་འདྲ་མཉམ་ཟེར་དེ་ཡིན་ན་མིན་ན་གོ་ས་སྟེང་ནས་བཤད་སོང་ནི། འདྲ་མཉམ་ཟེར་བསྡད་དེ་ངའི་བསམ་མནོ་གི་ཐོག་ནས་ང་ཚོ་གི་ཕར་ལྟ་སྟངས་ཀྱི་ཐོག་ནས་འདྲ་མཉམ་དགོས་ཀྱི་ཡོད་རེད། ངས་ཁྱོད་དྲི། ངས་དེ་ན་ཁྱོད་འདྲ་མཉམ་ཟེར་བའི་ཚིག་འབྲུ་གཉིས་དེ་མ་ཚད་ད་ང་གོ་བ་ལོན་མ་མྱོང་ཟེར་དྲན་ད། ཁྱོད་འདྲ་མཉམ་ཟེར་གཉིས་ཟེར་དུས་ཅིག་སྐུ་རྐྱང་མཐོ་དམན་ཅིག་དང་ཅིག་དེ་འདྲའི་གི་ཅིག་མགོ་མཐོ་དམན་ཟེར་བཤད་སོང་ད། ཨོ་ཁྱོད་ཀྱི་གཟུགས་མཐོ་དམན་དེ་མ་རེད། གཟུགས་མཐོ་དམན་གི་དེ་བས་ཀྱང་མ་རེད། ཁྱེད་ཀྱི་སྐད་ཆ་ གཟུགས་མཐོ་དམན་དེ་བས་ཀྱང་མ་རེད། ཡ་ཁྱེད་བཤད་ད། ད་དོ། མ་རེད་ད་ཁྱོད་དོ། ད་ངས་ཟེར་ཆོག་བཤད་ད། དེ་ན་འདྲ་མཉམ་ངའི་བུ་བུ་མོ་གཉིས་དེ་འདྲ་མཉམ་ག་ནས་ཡོང་བ་མི་འདུག་འཇིག་རྟེན་མི་ལུགས་ཐད་ནས་བཤད་ན་དང་པོ་ལྷ་གཅིག་གི་ཐད་ན་དུད་འགྲོ་གི་དོན་ནི་གནས་ལུགས་གཉིས་འགལ་དྲན། ཆོས་ཉིད་ཀྱི་སྟེང་ནས་བཤད་ན་དེ་གྲུབ་ས་མི་འདུག་ཅི་དེ་གང་དེ་རེད་ཟེར་ན་ང་ཚོ་ནང་པ་སངས་རྒྱས་པའི་གི་ཐད་ནས་སངས་རྒྱས་རིན་པོ་ཆེ་གི་གོ་འཕང་དུ་ཐོབ་དགོས་ན། བུད་མེད་དུ། དེ་འདྲའི་གི་ཐོབ་པ་དཀའ་བ། ཐོབ་པ་དཀའ་བ། རྒྱུ་མཚན་དུ་མ་མེད་ད་ཅི་འདོད་ད་ངས་ཁྱོད་ཁོ་ད་ཟེར་དྲན་དང་། ངས་ཅི་བྱ། དཔེ་ཆ་ང་ཆོས་ཟེར་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གང་ལ་ཐུག་པ་དེའི་བརྒྱུད་རིམ་གྱི་མ་ར་བྱུང་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་བུ་རེད། དེའི་རྗེས་འཇུག་རྒྱན་དྲུག་གི་མཆོག་གཉིས། རྒྱན་དྲུག་མཆོག་གཉིས། དམར་ཕྱོགས་ཀྱི་སློང་བོ་ཆེན་པོ་བཞི་དང་བོད་ཀྱི་འཇམ་དབྱངས་རྣམ་གསུམ་ལ་སོགས་པ་ཚང་མ་བུ་རྐྱང་རྐྱང་རེད། དེ་ནང་ལ་ཡང་ཤིང་རྟའི་དྲུང་གི་བུ་མོ་གཅིག་ཡོད་ཚུལ་ཅིག་བཤད་དང་། ཨ་ནི་ང་གཉིས་འགྲིག་བསྡད་ཡོད་རེད། ཨོ་ཡ། ད་ངས་བཤད་གོ། དེ་ཚོའི་ཐོག་ནས་ཡོང་ནི་མ་རེད། མ་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་བོད་རྙིང་པའི་གི་བཀའ་བཀོད་རྒྱུད་འཛིན་ཟེར། བཀའ་བཀོད་རྒྱུད་འཛིན་ཟེར་ཡ་དེ་ཀླད་པ་དེ་གི་ཡར་བཀྱག་བཅུག་དགོས་མ་རེད། ཧ་གོ་སོང་ཨ། རེད། འཇིག་རྟེན་ཆོས་ལུགས་ཀྱི་ཆོས། འཇིག་རྟེན་ཆོས་ལུགས་མང་པོ་ཤེས་རེད། དང་པོ་ལྷ་ཆོས་དེ་བཤད་ན་ཆོས་བོད་པ་དང་འགྲིག་མི་འདུག་ཟེར། ད་ཁྱོད་རང་འཇིག་རྟེན། ད་ངས་ཁྱོད་འཇིག་རྟེན་དེ་བཤད། ད་དུས་རབས་བསྐལ་པ་ནས་བསྐལ་པ། ད་ང་སྔོན་ཐོན་གྱི་རྒྱལ་ཁབ་ཅིག་སོང་གི། བཤད་ཤོག་བཤད་ཤོག་དེའི་ནང་ནས་བུ་བུ་མོ་གཉིས་རིག་གནས་ཀྱི་ཐད་ནས་ཡིན་ན་རེད། སྟོབས་ཤུགས་ཀྱི་ཐད་ནས་ཡིན་ན་གྲངས་ཀ་ག་འདི་མང་ད། ད་ང་ཨ་རིའི་སྲིད་འཛིན་ཉི་ཟླ་དུ་ཀུན་གི་དེའི་ནང་ནས་བུད་མེད་ག་ཚོད་བྱུང་གི། དེ་ག་ནང་བཞིན་གི་ཀྲུང་གོ་རེད། དེ་ག་ནང་བཞིན་ང་ཚོ་རྒྱལ་ཁབ་གང་དུ་རིམ་པ་ཡིན་ན། བུ་མོ་གཅིག་ཚུལ་དུ་ལོངས་ནས་སྔོན་ཐོན་རྒྱལ་ཁབ་གྲས་སུ་ལོངས་གི། དེ་སྔོན་ཐོན་རྒྱལ་ཁབ་ཅི་བྱེད་དུ་སྔོན་ཐོན་སུ་བརྩི་དགོས་རེད། ད་ཁྱོད་ཚོ་ར། ཨོ་ཡ། ད་ངས་ཏག་ཏག་ལབ་གོ། ད་ངས་ཁྱོད་རང་། ད་ཁྱོད་ཚོ་ད་དེ་ད་ཅི་རེད། ད་ཅི་རེད། ད་དེ་ད་ཁོ་ལན་ཅི་ཅི་རེད། ངས་ཁྱོད་རང་ལ་ད་རྡོག་རྡོག་ཅིག་ལབ་གོ། རྡོག་རྡོག་ཅིག་ལབ། ད་ད་ལྟ་ཁྱེད་བཤད་པ་ནང་གཅིག་པ་གཅིག་རྐྱང་རེད། ད་ན་ནིང་ང་ཚོ་དེ་རྒྱལ་ཁབ་ཅིག་གི་དེ་ཨ་རི་གི་རྒྱལ་ཁབ་ར། བུད་མེད་ཅིག་དང་བུ་ཅིག་གཉིས་ད་ཧ་ལས་པོ་གི་དེ་ཁོ་གཉིས་ཡ་དེ་བྱས་སོང་ཨ། དེ་བྱས་འོང་དུས་ད་དེའི་ནང་ནས་མི་མང་ཆེ་ཤོས་ཀྱི་ཀླད་པ་དེ་སྤྱི་ཚོགས་རྙིང་པའི་གི་ཀླད་པ་བཀའ་བཀོད་རྒྱུད་འཛིན་གྱི་ཀླད་པ་དེ་ཁོ་ནས་བུད་མེད་དེ་ཡར་མ་བཞག་པ་རེད། ཧ་གོ། ད་གས་ཅི་ཅི་ཟ། འདི་ཁོང་ཁྲོ་ལངས་མི་ཉན། ད་འདི་སྔོན་ཐོན་རྒྱལ་ཁབ་ཀྱི་ཀླད་པའི་ནང་ལ་མ་བཟང་ས་ཅིག་ཁྱོད་ཀླད་པའི་ནང་ལ་སོང་བསྡད་ཡོད་ས་རེད་པ། སྔོན་ཐོན་གྱི་རྒྱལ་ཁབ་ཀླད་པའི་ནང་ལ། དེ་ཟེར་རེད། ངས་ཁྱེད་ལ་ཅིག་བཤད་དགོས་མ་རེད། ངས་ཁྱེད་ལ་ལུང་ཅིག་དྲངས་དགོས། ཏག་ཏག་རེད། ཁྱོད་རང་ང་ལ་རིག་པ་ཡག་པོ་ཅིག་བཏང་ཆོག་ག་རེ་ཟེར་ཟེར་ན། མཁས་རྣམས་མི་སྲིད་བདེན་མཐོང་ཀུན་ལ་ཡོད། དེ་ཚེ་གཙུག་ཏུ་ཚོགས་པ་རེ་ཞིག་རྒྱལ་ཟེར། ངེས་པར་དུ་སྔོན་ཐོན་གྱི་རྒྱལ་ཁབ་ཚང་མ་དེ་མཁས་པ་ཡིན་པ། ང་ཚོ་ལ་མཁས་པ་མིན་པ་ངེས་པ་མ། དང་པོ་དེ། གཉིས་པ་ད་དུང་ངས་ཁྱེད་ལ་བཤད་ཨ། ངན་པ་ཁ་མ་མང་ན་བཟང་པོ་བློ་མི་ཉན་ཟེར། ཧ་གོ་སོང་ཨ། བྱས་ཙང་ཁོ་ཚོ་ལ་མ་དྲན་ཡ་དེ་ང་ལ་དྲན་པ་ཡོད་སྲིད་གི་རེད། རེད་དེ། ཁྱོད་དྲན་པ་དེ་འགྲིག་པ་ཡོང་སྲིད་གི་མ་རེད། ཡང་ཁོ་ན་ཁྱོད་དྲན་པ་དེ་ནོར་བ་ཡང་ཡིན་ན་ཐང་། ཐམས་ཅད་དེ་འགྲིག་པ་ཡོང་སྲིད་གི་མ་རེད་ལ། ཐམས་ཅད་ནོར་བ་ཡང་ཡོང་སྲིད་གི་མ་རེད། དེ་ཟེར་ད་ལྟ། མདོར་བསྡུས་ན། ང་ཁྱོད་ཟེར་ཨ། ད་རུང་དེ་རེད། དཔེ་བཞག་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ནང་ནས་མི་གྲངས་དུང་ཕྱུར་དེ་འདྲའི་མང་པོ་ཅིག་ཡོད་རེད་དེ། དེ་ནང་ལ་རིག་གནས་ཡིན་ན་འདྲ། ནུས་པ་ཡིན་ན་འདྲ། ཚང་མ་གདམ་གསེས་བྱེད་ཀྱི་ཡག་ཤོས་དེ་སྲིད་འཛིན་བསྐོ་གི་རེད། ཨོ་ཡ། སྲིད་འཛིན་དེ་བསྐོས་ན་བུ་མོ་ཅིག་ཡང་མ་བདམས་པ་ག་རེ་རེད་ད། མ་འོངས་པ་ལ་ཁྱེད་རང་གིས་ཡ་བུ་མོ་100%་གདམ་གི་རེད་བསམ་གྱི་གི་རང་ཡིད་ཆེས་ཡོད། ཨོ་ཡ། རེད་བ་རེད་བ། ཨོ་ཡ་ཨོ་ཡ། ད་ཏག་ཏག་རེད། 100%་ཡིད་ཆེས་ཡོད། རྒྱུ་མཚན་ག་རེ་ཟེར་ན། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་བཞག་ཡོད་རེད། བྱས་ཙང་བུད་མེད་གདམ་གི་རེད་བསམ་གི་ཡོད། མ་འོངས་པ་བུད་མེད་ཡོང་གི་རེད་གསུང་གི། བཀྲིན་ནི་ལེ། བཀྲིན་ནི་ལེ། ངེད་གཉིས་ཀྱི་ཡོང་སྲིད་པ་རེད་ཟེར་གི་ཡོད་རེད། ཡིན་ན་ཡང་ད་ལྟའི་ང་ཚོའི་འདས་ཟིན་གྱི་ལོ་ཟླ་མང་པོ་གི་ཁྲོད་དུ་བུ་བུ་མོ་གཉིས་འདྲ་མཉམ་དུ་དབང་ཐང་མང་པོ་ཅིག་གཞི་རྩ་མང་པོ་ཅིག་ནས་ཡོད་མ་རེད་ཟེར། གཅིག་ན་དམ་པའི་ལྷ་ཆོས་ཐད་ནས་ངས་ཁྱོད་སྐད་ཆ་བཤད་ན། གཉིས་ན་འཇིག་རྟེན་མི་ལུགས་ཐད་ནས་ཁྱོད་ཟེར་བ་ནང་བཞིན་རེད། ཀླད་པའི་ནང་དུ་རྡོ་ཟིག་བཞག་ཚར་རེད། དེ་རྡོ་དེ་མ་ཚར་ཐོ་བ་ཟིག་གི་རྒྱབ་ན་དང་རོ་ཆགས་སོང་མ་དེ་ཁྱོད་ཆགས་ཚར་སོང་། རྡོ་འགས་ཚར་སོང་། ད། ཨོ་ཡག་པོ་ལབ་སོང་། རྒན་ལགས་ཡག་པོ་ལབ་སོང་། ཁོ་ཚོ་ག་རེ་ལབ་སོང་ཟེར་ན། ངའི་མགོ་ལ་ཐོ་བ་གཞུས་ནས་ཆགས་ཚར་ཏག་ཏག་རེད། ང་འཇིག་རྟེན་འདིའི་ཐོག་ལ་བསམ་མནོ་དང་རིག་པ་ཆ་ཚང་དེ་འཇིག་རྟེན་འདིའི་ཐོག་ལ་གང་ས་ག་ལ་མཐོང་ཚར། གང་ས་ག་ལ་རེག་ཚར། མ་འོངས་པ་འདས་པའི་གི་ལོ་རྒྱུས་ཡང་གང་ལ་གང་འཚམ་བལྟས་ཚར། མ་འོངས་པ་ལ་འཆར་གཞི་གང་ལ་གང་འཚམ་ཅིག་སེམས་ནང་བཏིང་ཚར་བ་རེད། ད་ང་ཁ་རྩེ་ཚར་བ་རེད། ཁྱོད་ཚོ་ད་དུང་དེ་འདྲའི་གཏམ་གྱི་བསྡད་དེ། ཁྱོད་ཚོ་སྙིང་གི་ཀླད་པ་སྙིང་ལ། རེད་མ་རེད། ངས་ཁྱོད་ཟེར། ཡང་སྐད་ཆ་བཤད་སྲོལ་ཅིག་ཡོད་རེད། ངས་ཁྱོད་ཟེར། དེ་ཁ་རྩེ་དུས་མ་རེད། ཐབས་ཤེས་མང་པོ་བརྩམས་ནས་ཁ་རྩེ་དགོས་དགོས་རེད་མ་གཏོགས་ལམ་སང་ཐོ་བ་བརྒྱབ་ན་ཆག་འགྲོ་གི་རེད། ག་ལེ་ག་ལེ་འདི་འདྲ་འདི་འདྲ་ཅིག་ཁ་རྩེ་དགོས་གི་རེད་ལ། ལ་མ་རེད། ཁོ་དེ་ཁྱེད་རང་གི་རེད་ཨ། ཁྱེད་རང་གི་འདི་འདྲའི་གི་བསམ་བློ་གི་མ། ཁྱོད་རང་གི་བསམ་བློ་གུ་ཡངས་པོ་ཞེ་པོ་ཅིག་ལྟ་རྒྱ་མཐོང་རྒྱ་ཡོད་ས་རེད་བ། ཅི་ན་གཏོང་སེམས་ལས་མ་འདས་པ་རེད་དེ། གཏོང་སེམས་ལས་མ་འདས་པ་རེད། ག་རེ་ཡོད་ཟེར་གི་མེད་ད། རྒན་ལགས་ཀྱིས་ང་ཡག་པོ་བཤད། མར་མར་ཁོ་རང་འདུག་ཟེར། རྒན་ལགས་ཀྱིས་ང་འདུག་ཟེར། དངོས་གནས་ཟེར། ང་དེ་འདྲ་ཡོད་ས་མ་བྱུང་། རེད་རེད། དོ་དགོང་མི་མང་པོ་དེ་འདྲ་ཅིག་ལ་རྒན་ལགས་ཀྱིས་ང་དེ་འདྲ་འདུག་ཟེར་དུས་ང་ཡང་ལམ་སང་ཏིས། ལ། རེད། ཡོང་མི་ཐུབ་པ་ཅིག་ཡོང་སྲིད་གི་རེད་ཟེར་དེ་གཏོང་སེམས་རང་རེད། ཆོས་ཉིད་ཀྱི་སྟེང་ནས་མེད་ཡ་ཅིག་རང་དཔེ་ཆ་རང་ཉི་མ་ར་རོང་བ་ར་18ཀྱི་སྐྱེ་གི་རེད། ང་ཡིད་ཆེས་ཡོད་ཟེར་ན་སྐྱེ་གི་རེད་བས། སྐྱེ་གི་མ་རེད། ཆོས་ཉིད་ཀྱི་སྟེང་ནས་ཟེར་དེ་རེད། ཀུན་བཟང་བླ་མའི་ཞལ་ལ་ནང་ལ་ཅི་ཡོད་ན། མ་འོངས་པའི་འདུན་མ་བསམ། མ་འོངས་པའི་འདུན་བསམ་ན་ཟླ་བ་གྲགས་པའི་ཕ་དང་འདྲ་བའི་ཉེན་ཁ་ཡོད་རེད་ད། རེད་རེད། ཁོ་རང་དེ་ཡང་ཏག་ཏག་རེད། མ་འོངས་པ་ལ་ད་ཡང་ངས་ཁྱེད་རྣམ་པ་ལ་ཅིག་ཤོད། མ་འོངས་པ་ཟེར་ཡ་དེ་བསམ་མནོ་གཅིག་གཅིག་མ་གཏོང་ནས་ཉི་མ་རེ་རེ་ཁ་ཆེ་ཚོ་ཆེ་ཆེ་བསྡད་པ་ཡིན་ན་ཨ་ནི་ཤི་འགྲོ་གི་རེད། དེ་ཤེས་པ་ཡོད་མ་རེད་དེ། དེ་ཡང་ཆོས་རེད། ཀྲོང་ཀྲོང་ཀྲོང་ནས་ཤི་རེད། ངས་ཆོས་ཟེར། ཁྱོད་མ་འོངས་པ་རྐྱང་རྐྱང་བསམ་ནས་འདི་ཚོ་ཚང་མ་བརྗེད་འགྲོ་ས་རེད། ཕ་མ་འོང་བརྗེད་ཉེན་ཆེ་རེད་ད། ངས་ད་ལྟ་བཤད་པ་ཡིན་པ། མ་རེད། ངས་ད་ལྟ་ཞུས་པ་ཡིན་པ། ངས་ད་ལྟ་ཞུས་པ་ཡིན་པ། འདས་པའི་གི་ལོ་རྒྱུས་ནང་ལ་བསམ་མནོ་གཅིག་གཏོང་། མ་འོངས་པ་ལ་བསམ་མནོ་གཅིག་གཏོང་། ད་ལྟའི་སྤྱི་ཚོགས་དང་མཐུན་པའི་ཚེ་སེམས་ཟུང་འབྲེལ་གྱི་སྒོ་ནས་བསམ་མནོ་གཏོང་དུས་འོ་ད་འདྲ་མཉམ་ཟེར་ཡག་གི་དེ་ལྟ་བ་དེ་མགོ་མ་ཚོས་ནུས་པ་མི་འདུག་རེད་ན། ང་ཚོ་འདི་སྐད་ཆ་ཡིན་ན་ཡང་ད་མི་ཚོགས་མང་པོ་ཅིག་གིས་བལྟས་ཡོད་རེད། ང་ཚོ་དགོས་པ་དགོས་ཆེད་ཟེར་ངས་ཁྱོད་སྐད་ཆ་ཟིན་འདྲ། ཆོས་འདྲ་མཉམ་ཟེར་ཡི་དེ་འདྲ་མཉམ་གྱི་ལྟ་བ་ཡང་དག་པའི་ལྟ་ལམ་དེ་ཁྱོད་ག་རེ་བཟུང་ཟེར་ཡོད་ཟེར། དེའི་མགོ་ནས་ཁྱོད་ལན་ཟེར་ཕུལ་ཤོག་ད། ཆོས་ཀྱི་ལྟ་བ་ཟེར་ཡ་དེ་འདྲ་མཉམ་གྱི་ལྟ་བ། འདྲ་ཆོས་ཀྱི་ཐོག་ནས་འདྲ་མཉམ་ལྟ་བ་ཡོད་ར། ཆོས་མི་ཟེར། ཆོས་མི་ཟེར། ང་ཚོ་སྤྱི་ཆ་མགོ་ནས་ཕོ་མོ་འདྲ་མཉམ་དེ་ཆོས་མི་ཤེས་མི་རེད། ཆོས་མི་ཤེས། འཇིག་རྟེན་གྱི་སྟེང་ནས་འདྲ་མཉམ་ ད་ལྟ་བཤད་པ་ཡིན་པ། འཇིག་རྟེན་གྱི་མི་དང་མིའི་བར་གྱི་ཕོ་མོ་འདྲ་མཉམ་ཟེར་ཡ་གི་ལྟ་བ་དེ། བསམ་མནོ་གི་ཐོག་ནས་ང་ཚོ་གི་བསམ་མནོ་ནང་ལ་ད་ལྟ་ཁྱེད་རྣམ་པ་གཉིས་ཀྱིས་ཟེར་ན་རྩ་བ་ཉིད་ནས་འདྲ་མཉམ་ཡོང་ཡ་མི་འདུག་འདས་པའི་གི་ལོ་རྒྱུས་ནང་ལྟ་ན་འདྲ་མཉམ་བྱས་མི་འདུག་མ་འོངས་པ་ལ་འདྲ་མཉམ་བྱས་ན་ཕལ་ཆེར་དེ་རྒྱལ་ཁབ་འདི་དང་མི་རིགས་འདི་ཡག་པོ་ཡོང་ས་མ་རེད་ཟེར་ར། ཡིན་ནའི་ངས་བསམ་མནོ་བྱས་པ་ཡིན་ན་མ་འོངས་པ་རྒྱལ་ཁབ་འདི་སྟོབས་འབྱོར་ལྡན་པ་ཅིག་དང་མི་རིགས་འདི་ད་གཟོད་ཁྱད་པར་རིགས་ཙམ་གང་གི་ཐད་ནས་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་ན་ཕོ་མོ་གཉིས་དེ་འདྲ་མཉམ་ཟེར་ཡག་གི་བསམ་མནོ་ཅིག་ངེས་པར་དུ་ཡོད་དགོས་ཀྱི་འདུག་དེ་ཡོད་ན་གཞི་ནས་གྲུབ་འབྲས་ཡོང་གི་འདུག་དེ་མིན་གྲུབ་འབྲས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཁྱོད་སྔོན་མ་སྐད་ཆ་མཇུག་རྫོགས་ད། དེ་མིན་བསམ་མནོ་ད་ལྟ་ཁྱེད་རྣམ་པ་གཉིས་ཀྱིས་ཁུར་བ་ནང་བཞིན་བྱས་ཀྱི་ད་དུང་ཡང་བུད་མེད་ཟེར་ཡ་དེ་འདྲ་མཉམ་གྱི་ལྟ་བ་དེ་མེད། འདྲ་མཉམ་ཡོང་གི་མ་རེད། བུད་མེད་ཟེར་ཡ་དེ་ཁྱིམ་ནང་གི་ཐབ་ལས་ལས་མཁན་རེད། ང་ཚོ་ཕྱི་ལོགས་ལ་འགྲོ་མཁན་རེད། བུད་མེད་ཀྱི་ཐོབ་ཐང་དང་བུ་བུ་མོ་གཉིས་ཀྱི་འདྲ་མཉམ་གྱི་གནས་སྟངས་དེ་འདྲ་གི་མ་རེད་ད། འདྲ་མཉམ་ཟེར་ཡི་དང་ཐོབ་ཐང་ཟེར་ཡི་དེ་གཉིས་ཁ་ཁ་རེད། བུ་བུ་མོ་གཉིས་ཐོབ་ཐང་དབང་ཆ་ཡོད་མེད་དེ་སྒེར་རང་རང་གི་སྒྲུབ་པ། དཔེ་ངས་ཁྱོད་ཟེར། ངས་ཁྱོད་དཔེ་ཟེར་རྒྱུ། ཁྱོད་བར་ས་དང་དམག་ས་གཉིས་ཡོད་གི་ན་ཁོང་གཉིས་བཟའ་འགྲིག་བྱས་རེད། བཟའ་འགྲིག་བྱས་ན་ད་ལྟ་ཁོང་གཉིས་ཀྱི་སྤྱི་ཚོགས་ཀྱི་ལྟ་བའི་ནང་དུ་ལྟ་བ་འགྲོ་མི་ཅི་འདྲ་ལྟ་རེད། འཇོན་ཐང་ནུས་པ་སུ་ཆེ། མ་རེད་མ། ངས་ཁྱོད་ཟེར། ངས་ཁྱོད་ཟེར། གལ་ཏེ་བུད་མེད་དེ་ལ་དཔལ་འབྱོར་ཕྱོགས་ལས་ནུས་པ་ཆེ་བ་དང་དེ་ག་ནང་བཞིན་བུད་མེད་དེ་ཀླད་པ་བཏང་ན་བུད་མེད་དེ་100%ལས་ཀ་ཤོར་གི་རེད། དེ་ལས་ཀ་ཤོར་སྲིད་པ་རེད། སུ་ཡིན་ན་རེད། དེ་ལས་ཀ་ཤོར་སྲིད་པ་རེད། མ་ཤེས། ད་ཁྱེད་མ་ཤེས། ངས་ཁོང་ལ་དྲི་བ་དེ་ཤོད། མ་རེད། ངས་ཁྱོད་ལ་བཀའ་ལན་དེ་ཤོད། ད་ཁྱེད་སྐད་ཆ་དེ་ངས་ཧ་གོ་སོང་། ཁྱེད་ཀྱིས་ཟེར་ན་དམག་ཚོགས་གཉིས་ཅིག་ཡོད་ར། དམག་གཅིག་ཕ་ལོགས་ལ་དམག་རྒྱག་མཁན་གཅིག་ཕྱི་ལོགས་ལ་དམག་རྒྱག་མཁན་ཚོགས་གཉིས་ཅིག་མ་རེད་ད། ད་ཁྱོད་ཏིས་གོ། ཚོགས་གཉིས་ཡོད་པ་ཡིན་ན་དེ་གཉིས་པོ་དེ་ག་རེ་ཁེལ་ན་དེ་ཡར་འཇོག་ཡ་རེད། ག་རེ་ཕམ་ན་དེ་མར་འཇོག་ཡ་རེད། གཉིས་ཀ་འདྲ་འདྲ་བྱས་ན་འདྲ་མཉམ་གི་མ་རེད། ད་ངས་ཁྱོད་ལ་ཀྱང་འདྲ་མཉམ་ཟེར་བསྡད་ཡ་དེ་ཨེ་འདྲ་རེད། ད་བུ་བུད་མེད་གཉིས་དེ་འདྲ་མཉམ་ཟེར་ཡ་དེ་བུད་མེད་མ་རེད་ད། བཟའ་ཚང་བཙན་རྒྱལ་ཤོར་བཟོ་འདྲ་མ་རེད་ད། དམག་འཛིང་གཏོང་རེད། ཉེ་ཁ་འཛིང་རི་དགོས་འདྲ་མ་རེད་ད། མ་རེད་ད། ཨོ་ཁེ། ཨོ་ཁེ། མ་རེད་མ་རེད། ད་ཏག་ཏག་རེད། ཏག་ཏག་ངས་ཁྱོད་ལ་དཔེ་ཅིག་བཞག་གོ། བུད་མེད་དང་བུ་གཉིས་དེ་འདྲ་མཉམ་དགོས་ཟེར་ཡ་དེ་ངས་ག་རེ་གི་ཐོག་ནས་འདྲ་མཉམ་ཟེར་དགོས་རེད་ཟེར་ན། ད་ལྟ་ཁྱེད་གཉིས་ཀྱི་ལྟ་བ་དེ་ངས་ཧ་གོ་གི་འདུག་བུད་མེད་དེ་ག་རེ་ཟེར་ན་ཁྱིམ་ནང་ཕན་ཆོད་ལ་ཁ་གྲག་ཐུབ་གི་མ་རེད། བུ་སྤུ་གུ་ད། གི་གཟུགས་དེ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཁྱོན་ནས་ཡིན་མ་རེད། རྩ་བ་ཉིད་ནས་ཡིན་མ་རེད། ད་མདོ་སྨད་ཀྱི་མི་ཞིག་བྲིས་ཡོད་རེད། མདོ་སྨད་ཀྱི། ཨོ་ཡ། མདོ་སྨད་ཀྱི་ད་ལྟ་ཆོས་ལུགས་དེ། འཛམ་བུ་གླིང་འདི་ལྟ་སྟོན་པ་གཤེན་རབ་ཀྱི་སངས་རྒྱས་གཡུང་དྲུང་བོན་གྱི་ཆོས་ལུགས་ཟེར་ཡ་དེ་སྲོལ་བཏོད་ནས་སྟོན་པ་གཤེན་རབ་བྱུང་བ་རེད། དེ་རྗེས་སུ་ཡ་ང་ཚོ་བོད་ལ་བོད་རྒྱལ་ག་ཚོད་ཀྱི་སྐབས་ལ་སྟོན་པ་གཤེན་རབ་ཀྱི་ཆོས་ལུགས་དེ་དར་ནས་ཆོས་ལུགས་དེ་གི་མཛད་པ་བསྐྱངས་ནས་བོད་རྒྱལ་30་ལྷག་ཙམ་གྱི་རིང་ལ་ཡ། རྒྱལ་པོ་རེ་རེ་ལ་སྐུ་གཤེན་ཟེར་ཡ་གི་སྟོན་པ་གཤེན་རབ་ཀྱི་བརྒྱུད་པ་འཛིན་མཁན་རེ་རེ་བཞག་ནས་ཡོང་བ་རེད་ར། རྗེས་སུ་ང་ཚོ་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་ཚོ་ཞུས་པ་ར། ད་དེ་ཚོ་ང་ཚོ་ངས་བྱས་ན་ངའི་རེ་བ་བྱས་ན་ང་ཚོ་དེ་ཚོ་ཤེས་ལེ་མ་རེད་ལ་མ་གླེང་ན་འདྲ་རེད། དངོས་གནས་ཁྱོད་རང་ལ་ཡག་པོ་ཅིག་ཞུ་ཨ། ངས་ཁྱོད་རང་ཡང་ཆོས་ལུགས་ལ་རྒྱུས་མངའ་ཞེ་དྲག་མེད་མཁན་ཅིག་ཆོས་ལུགས་དེ་ལ་ཤེས་འདོད་མཁན་ཅིག་རེད་འདུག་བསམ་གི། དྲང་པོ་བཤད་དགོས་ར། བྱས་ཙང་ང་ཡང་དེ་ཚོ་ཞེ་དྲག་ཤེས་གི་མེད། ཤེས་ཡང་དགོས་གི་མ་རེད། ཤེས་གི་མ་རེད་ང་ཚོ། གལ་སྲིད་ཁྱེད་རང་གི་ངོས་ནས་བསམ་པ་ཡིན་ན། སྟོན་པ་གཤེན་རབ་དེ་མཆོག་གི་སྤྲུལ་སྐུ་ཡིན་པའི་དབང་དུ་བཏང་ན་མཆོག་གི་སྤྲུལ་སྐུ་གི་ལུས་རྟེན་དེ་བུ་རེད་བ། ཁྱེད་རང་གི། རེད་བ། དེ་ང་ཚོ་དེ་དམ་བཅའ་དེ་རེད། མཆོག་གི་སྤྲུལ་སྐུ་བུ་དང་བུ་མོ་ཡོད་མེད་ཀྱི་ཁྱད་པར་དེ་ང་ཚོ་རྩ་བའི་དམ་བཅའ་བཏང་ན་ཡ་རང་ངོ་ན་དེ་རེད། ཁྱོད་རང་གི་ང་ཚོ་བོན་པོའི་ལུགས་ཀྱི་མཆོག་གི་སྤྲུལ་སྐུ་བུད་མེད་ཀྱི་བྱ་ཡོད་དང་། སྟོན་པ་གཤེན་རབ་ཟེར་མཁན་བུད་མེད་ཅིག་རེད་ཟེར་ན་ཁྱོད་འགྲིག་བསྡད་ཡོད་རེད། དེ་མ་གཏོགས་སྟོན་པ་གཤེན་རབ་ཡང་བུ་རེད། ཁྱེད་རང་ཚོ་ནང་པའི་གི་སེམས་ལྡན་འདི་ཡང་བུ་རེད་དེ། མཆོག་གི་སྤྲུལ་སྐུ་བུད་མེད་ཅིག་བྱ་མེད་ཟེར་ན་ད་རང་འགྲིག་ཡོད་མ་རེད། ད་གཙོ་བོ་ང་རང་ཚོ་ཡར་ལོག་ན་དེ་དང་། ད་ཁྱེད་ཀྱིས་ཟེར་ན་ཕོ་མོ་འདྲ་མཉམ་མིན་པའི་གི་རྒྱུ་མཚན་གཙོ་བོ་ནི་རྡོག་རྡོག་དེ་མཆོག་གི་སྤྲུལ་སྐུ་ཟེར་ཡ་གཅིག་ཡོད་རེད། དེ་བུ་མ་གཏོགས་བུད་མེད་ཐུབ་གི་མ་རེད། འོ་ཡ། ད་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ད་ལྟ་ཤཱཀྱ་ཐུབ་པ་དང་སྟོན་པ་གཤེན་རབ་གཉིས་ང་ཚོ་རྒྱག་ཡ་འདུག་བ། དེ་མི་འཇོག་གི་མཆོག་གི་སྤྲུལ་སྐུ་ག་ཚོད་ཡོད་རེད། ཁོས་དཔེ་བཞག་འདུག་བ། ཁོས་ཆི་གོ་ཡོད་ཁོ་ཟེར་དུས་མཆོག་གི་སྤྲུལ་སྐུ་ཟེར་གྱི་མཚན་ཞིག་བཞག་དུས། འདས་མ་འོངས་ཀྱི་སངས་རྒྱས་གསུམ་པོ་དེ་བཞག་ཡོད་ཁོ། དེ་གསུམ་པོ་གང་ལ་བལྟས་ན་ཁོ་ཕོ་རེད་འདུག་དེ་རྒྱུ་མཚན་གྱིས་མོ་བཞག་མེད་ཧི། མོ་བཞག་མེད་ཧི། དེ་རྒྱུ་མཚན་གྱིས་སྤྱིར་བཏང་དེ་སངས་རྒྱས་ཟེར་དུས་ཡང་དེ་མཆོག་གི་སྤྲུལ་སྐུ་བཞག་མཆོག་གི་སྤྲུལ་སྐུ་ཁྱོད་མཚན་ཉིད་འདྲ་ཅིག་བཞག་ཡོད་ན་དེ་མ་གཏོགས་མེད་དགོས་རེད། ཆོས་དེ་མ་ཟེར་གོ་རྒྱུ་མེད། གོ་རྒྱུ་མེད་ན་མེད་པའི་རྒྱུ་མཚན་ཅིག་ཤོད་ད་ཞུ་ཡ། སངས་རྒྱས་ཡིན་ནི་ཅིག་གི་མཚན་བཟང་པོ་32དཔེ་བྱད་བཟང་པོ་87ལྡན་ནི་ཡོད་ནི་མ་རེད། དེ་མེད་དེ་དེ་སྐོར་སྤངས་རྟོགས་ཡོན་ཏན་ཆེན་པོ་ལྡན་ནི་མ་རེད། དེ་མ་རེད། ངས་དེ་དེ་མི་ལྡན་དེ་དེ་སངས་རྒྱས་ཡིན་ནི་མ་རེད། མ་རེད། དེ་སེ་མེད་ད། ངས་དེ་མཆོག་གི་སྤྲུལ་གཞི་བཞག་གི་སྟེང་ནས་སྐུ་ཆོས་འཁོར་རིམ་པ་གསུམ་གདུལ་བྱའི་ཁམས་དང་མཐུན་པའི་སྒོ་ནས་བཀོད་ཐུབ་པ་ཅིག་དེ་ལ་བྱ་ཡོད། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་བུ་ཡིན་ན་བུ་མོ་ཡིན། བུ་མོ་ཡིན། རྗེ་བཙུན་སྒྲོལ་མ་བུ་མོ་ཡིན་མོ། བུ་མོ་ཡིན། བུ་མོར་ཆི་མི་ལྡན་དེ་ནང་། རྗེ་བཙུན་སྒྲོལ་མ་ལས་ན་སངས་རྒྱས་ཀྱི་རྒྱུ་མཚན་གང་མི་ལྡན། ད་ལྟ་ཆེ། རེད་རེད། རེད་མོ། དེ་རེད། ང་ཆོས་དེ་རེད་དེ་རེད་དེ་རེད། ཁོ་རང་གི་རྗེ་བཙུན་སྒྲོལ་མ་འདི་རེད། དུས་མ་ང་ཆོས་དུས་གསུམ་གྱི་ཡུལ་གང་རུང་ཞིག་ལ་ཁོ་རང་གི་འདི་སངས་རྒྱས་ཡིན། མ་ང་ཆོས་ཟེར་ང་ཆོས། སངས་རྒྱས་ཡིན་རྗེ་བཙུན་སྒྲོལ་མ། མ་རེད་མ་རེད། སངས་རྒྱས་མ་ན། མ་རེད་མ་རེད། ད་ངས་ཁྱོད་ལ་དྲིས་ཨ། དཔེར་ན་བོན་པོ་གི་སྲིད་པ་རྒྱལ་མོ་སངས་རྒྱས་ཡིན་ནི་རེད། མ་རེད་མ་རེད་མ་རེད། མ་རེད། ཨོ་ཡ། ད་སངས་རྒྱས་རེད། གསུངས་མ། རེད་ཟེར་གྱི་ཡོད། རེད་ཟེར་གྱི་ཡོད་རེད། ངས་ཁྱོད་ལ་བཤད་ཨ། སངས་རྒྱས་པའི་གོ་འཕང་ཐོབ་ས་ལ་ངས་ཁྱོད་ལ་བཤད་དགོས་མཁན་རེད། སངས་རྒྱས་རེད་དེ། དེ་སྲུང་མ་ཡང་རེད་ལ་སངས་རྒྱས་ཡང་རེད། ཡུམ་ཆེན་མོ་ཤེས་རབ་བྱམས་མ་ཟེར་ཡ་དེ་སངས་རྒྱས་རེད། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་ཡིན། རྗེ་བཙུན་སྒྲོལ་མ་འཁོར་བ་འཁྱམས་སྡོད་ནི་རེད། མི་ཅི་རེད་མོ། ད་རྒན་མོ་ཅི་རེད་མོ། མོ་མ་རེད། ན་བོ་ཅི་རེད་མོ། མ་རེད། དེ་ཤི་མོ་རེད་ཟེར་ཟིན་རེད། ད་ལྟ་མོ་ཡིན་ཟིན་ད་མ་རེད། རྒན་མོ་མོ་ཡིན་ན་རྒན་མོ་ཡིན་དགོས་རེད་ཚང་མ། ཆེ་ཆེ་བ། རྒན་མོ་ཟེར་བ་དེ་ང་རང་ཚོ་མོ་གི་ཐ་སྙད་ལ་མ་རེད། མ་རེད། ཁོང་གིས་ཟེར་ན་ཁོང་གི་སྐད་ཆ་རྡོག་རྡོག་དེ་དེ་ཟེར་དེ། ཁོ་འདི་རེད་རེད་རེད། མོ་རེད་ཟེར་དགོས་ར། མོ་ཅི་རེད་མོ། མོ་ཅི་རེད་མོ། ཐ་སྙད་ཞིག་མོ་ཅི་རེད་མོ། འགྲོ་བ་རིགས་དྲུག་གང་རེད། མོ་རྒྱུན་གཅིག་རེད། རྒྱུན་ཉོར་འགྲོ་བ་རིགས་དྲུག་གང་རེད། རིགས་དྲུག་གང་ན་ཡོད། རྗེ་བཙུན་སྒྲོལ་མ་རིགས་དྲུག་གང་ན་ཡོད་ཟེར་རུང་ས་མེད། འཁོར་བ་འཁྱམས་དུ་ཇི་ལྟར། རྗེ་བཙུན་སྒྲོལ་མ་རིགས་དྲུག་གང་ན་ཡོད། ད་མོ་ཤེས་མོ་གི་རེད། རྗེ་བཙུན་སྒྲོལ་མ་འགྲོ་བ་རིགས་དྲུག་པོ་གང་ཡིན། མི་རེད། མི་ཡིན་འགྲོ་བ་རེད་མོ། མི་རེད། མི་ཡིན་འགྲོ་བ་རེད། དེ་རྒྱུ་ན་འདི་ཉོན་མོངས་པ་ཡོད་ནི་རེད། རང་དབང་མེད་པར་འཁོར་བ་འཁོར་དགོས་ནི་རེད། དེ་ཤེས་སྒྲིབ་སྤངས་ཡོད་མ་རེད། ཤེས་སྒྲིབ་གང་སྤངས་མེད། ས་ཐོབ་ཡོད་ནི་རེད། ཤེས་སྒྲིབ་ཡོད་མ་རེད། ས་ཐོབ་ཡོད་ནི་རེད། ས་ཐོབ་ཡོད་ནི་རེད། ས་ཐོབ་ཡོད་མ་རེད། ས་10་ཐོབ་ཡོད་མ་རེད། ས་ཐོབ་ཡོད་ནི་རེད། ད་སྔོན་གྱི་ང་ཚོ་གི་རྒྱ་གར་གྱི་ལོ་རྒྱུས་སྟེང་ནས་མར་བཤད་པ་ཡིན་ན། ཁོས་འཇིགས་པ་བརྒྱད་སྐྱོབ་ཟིག་གི་ནུས་པ་ཁྱད་པར་བ་ཅིག་ལྡན་པའི་སྒོ་ནས་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ཟིག་གི་ང་རང་ཚོ་དེ་འདྲ་གི་ནུས་པ་ཁྱད་པར་བ་ཅིག་སྟེང་ནས་བཤད་པ་རེད། དེ་མ་གཏོགས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་དཔག་བསམ་སྐྱེས་བུ་གི་ཚད་མེད་སྐྱེས་བུ་ཅིག་ལ་བཞག་གི་ཡོད་མ་རེད། དེ་ན་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་དེ་ས་ཆུ་ལ་འགྲོ་ཐུབ་མེད་པས་ཁྱེད་རང་གི་ལུང་དང་དེ། མ་རེད། རྗེ་བཙུན་སྒྲོལ་མ་དང་ང་རང་ཚོ་འདྲ་མཉམ་ར། ད་དེ་ནས། རྗེ་བཙུན་སྒྲོལ་མ་ས་ཆུ་ལ་འགྲོ་ཡོད་མ་རེད། 10་པ་ཐོབ་ཡོད་གི་མེད་ལ་ས་ཐོབ་ཡོད་ནི་རེད། ས་ཐོབ་ཡོད་ནི་རེད། ས་ལ་ལམ་ལ་བཞུགས་ཡོད་རེད། ཡང་འདི་ད་འདི་འགྲོ་ཐུབ་ཡོད་མ་རེད། ལམ་ལ་གང་སྤངས་བཏང་མེད། ད་ལྟ་ཡ་ས་ནས་འགྲོ་ཐུབ་ཡོད་མ་རེད། གང་སྤངས་བཏང་མེད། ས་ཆ་རིམ་པ་རིམ་པ་བཞིན་འགྲོ་དགོས་པ་རེད། བྱས་ཙང་ད་ལྟ་རིམ་པ་དེ་ཡར་གཏོང་ཐུབ་ཡོད་མ་རེད། རེད་རེད། ཨོ་ད་ལྟ་ནི་ད་ལྟ་ང་ཚོ་དང་འདྲ་མཉམ་རེད་འདུག་ཨ། རྗེ་བཙུན་སྒྲོལ་མ། འདྲ་མཉམ་ཡིན་པ་ག་ཡིན། མ་རེད་དེ་འདྲ་མ་རེད། འོ་ན། ས་ཆུ་ཁོ་འཇིགས་པ་བརྒྱད་སྐྱོབ་པའི་ནུས་པ་ཁྱད་པར་བ་ཅིག་ལྡན་རེད་ཁོ་ལ། འོ་ན་ཁོ་ལ་དཔའ་དང་དཔུང་པ་ཡོད་ར། དེ་མ་རེད། འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་ཁྱད་པར་བ་ཅིག་ཡོད་རེད། ད་དེ་རྩེད་མོ་ད་དེ་ཚོ་ང་ཚོ་ཤེས་གི་མ་རེད། པར་ལེན་ན་ཡག་གི་རེད་ར། ཁྲི་ན་ལེན་ཁྲི་ན་ལེན་ཟེར་གྱི་རྒྱབ་དང་ཆ་ཚང་ལོ་ཁྲི་ན་ལེན་ཁྲི་ན་ལེན། དེ་ན་མར་ལོག་དང་། རྗེ་བཙུན་སྒྲོལ་མ་སོང་། ཁྱོད་ལག་པ་རེ་འདུག་ཨ་ཡ། རྗེ་བཙུན་སྒྲོལ་མ་ཁྱོད་ན་འདི་སྒྲིབ་པ་སྤངས་བཏང་མེད་ནི་ཁྱོད་ལུང་ར་ཆེ་ཡོད། ཁྱོད་ཁ་རོག་སེམས་སོང་ནི་རེད་ད། ཡོད་ཡོད། ཡང་ཡོད། ལུང་སྒྲོལ་མ་21་དེ་ནང་བསྟོད་པ་ཆ་ཚང་ནང་ལ་བསྟོད་དང་། རྗེ་བཙུན་སྒྲོལ་མ་སངས་རྒྱས་ཚུལ་ཅི་ཡང་ཡོད་མ་རེད། ཁོ་འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་སུ་ཟིག་དེ་ལ་བརྟེན་ན། འཇིགས་པ་བརྒྱད་སྐྱོབ་ཟིག་གི་ནུས་པ་མ་གཏོགས་མཐར་ཐུག་ཡང་རྫོགས་པ་སངས་རྒྱས་ཀྱི་མ་འདྲ་འདྲ་ཆོས་འཁོར་རིམ་པ་གསུམ་བསྐོར་བ་འདྲ་འདྲ། ཨ་ནི་ཁོང་གི་ཅིག་འདི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་འདྲ་འདྲ་གི་ད་ཆོས་འཁོར་རིམ་པ་གསུམ་བསྐོར་བ་དེ་ནི་གང་སོང་ཡོད་མ་རེད། འཇིགས་པ་བརྒྱད་སྐྱོབ་ཏོ་ཟེར་ཡོད་ཧོ་མོ། ཡིན་ན་ཡང་འཇིགས་པ་བརྒྱད་སྐྱོབ་ཏོ་ཏོ་ནི་རེད། ད་འདི་སངས་རྒྱས་མ་རེད་ཟེར་མེད་ཧོ་མོ། སངས་རྒྱས་མ་རེད་ཟེར་ཡོད་དེ་ཅི། འཇིགས་པ་བརྒྱད་སྐྱོབ་མ་རེད། རྒྱལ་ཁམས་ཀྱི་ཁྲིམས་འདྲ་ཅིག་ཡིན་ན་རྒྱག་རེས་རྒྱག་ལ་སོགས་རྐུན་མ་རྒྱག་ལ་དེ་དོགས་གཅོད་བྱེད་གི་རེད་མ་གཏོགས་ཁ་ཁ་གི་ནུས་པ་ཡོད་མ་རེད། དཔེ་དེ་ནང་བཞིན་རེད། རྗེ་བཙུན་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་ཟིག་གི་ནུས་པ་ཡོད་མ་རེད་མ་གཏོགས་ཁོ་ཡར་སངས་རྒྱས་ཀྱི་ས་བཅུ་ཐོབ་ནས་ཡང་ཆོས་འཁོར་རིམ་པ་གསུམ་བསྐོར་དེ་གི་ཚད་ཡོད་ལས་ཡོད་མ་རེད། དོན་དག་གོ་རྒྱུ་མེད་ཧ། ཁྱོད་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་རྡོ་རྡོག་རྗེ་བཙུན་སྒྲོལ་མ་གི་འཇིགས་པ་ རྗེ་བཙུན་སྒྲོལ་མ་སངས་རྒྱས་ཀྱི་མེད་གི་ན་དེ་ཁྱོད་གོ་རྒྱུ་ཡོད་མ་རེད། ཁྱོད་རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི་སྒྲུབ་བྱེད་བྱེད་ཤོག་ད་ཡ། རྗེ་བཙུན་སྒྲོལ་མ་འདི་འཇིགས་པ་བརྒྱད་སྐྱོབ་ནུས་རེད། ད་ཡིན་ན་ཡང་སངས་རྒྱས་མེད་ནི་ཆང་པ་ཡིན་གོང་ན་ཡོད། སངས་རྒྱས་ཡིན་ནི་མ་རེད་ཟེར་གི་ཡོད། ཡོད་གི། ད་གོང་དེ་ཁོ་རང་གི་བསྟོད་པ་དང་ཁོ་རང་གི་21་དེ་ནས་མར་བསྟོད། སྤྱི་དོན་འདི་ཡང་སྤྱི་དོན་འདི་ཡང་རྗེ་བཙུན་སྒྲོལ་མ་འདི་འཇིགས་པ་བརྒྱད་སྐྱོབ་གི་ནུས་པ་ཡོད་ཀྱང་སངས་རྒྱས་མིན་ཟེར་གྱི་ཡང་ཡིག་ཆུང་ཆུང་འདོན། དེ་ཡང་འགྱུར་ཁྱོད་སྒྲོལ་མ་ ཅི་འདོན་དོ། ད་ཁྱོད་ཅི་འདོན་དོ། ཁྱོད་ཅི་འདོན། ཁྱོད་ཅི་འདོན། ངས་རིག་མ་མྱོང་དེ། ཕན་ཡོན་ཡོད་ར། རྗེ་བཙུན་སྒྲོལ་མ་ཕན་ཡོན་ཡོད་ར། ལྷ་མོ་ལགས་ཀྱི་ནང་དེ་དང་། སངས་རྒྱས་མེད་ཟེར་ཆང་པ་ང་འདོན་གྱི་མེད་ཡ། ཁྱོད་ཅི་འདོན། ཡོད་མ་རེད། ཁྱོད་དེ་ཡོད་མ་རེད། ཡོད་མེད་ས་ཅི་ཆེ་འདོན་དགོས་རེད། རང་རང་མེད་ཚེ་རང་རང་ཡོད་ཀྱི། ཁྱོད་ཡོད་ཟེར་མོ། རྗེ་བཙུན་སྒྲོལ་མ་སངས་རྒྱས་མིན་ཟེར་གྱི་ལུང་ཡོད་ཟེར་མོ་ཁྱོད་ལ། ཏི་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 འདོན། ཡོད་མ་རེད་ཟེར། ཨོ་ཟེར་མེད། རྗེ་བཙུན་སྒྲོལ་མ་ང་ཆོས་ཟེར། རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི་ལུང་མེད་ཚ་དེ། རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི་མིན་པའི་ལུང་ཁོ་ཤོད་ཟེར་ཁྱོད་ལ། ལུང་དགོས་མ་རེད། ལུང་དགོས་རང་རེད། རང་མིན་པའི་གི་ལུང་ཅིག་གང་ཡོད་མ་རེད། མེད་ཚ་འགྲོ་བ་ར་དེ་ཁོ། སྤྲོ་ན་ལན་ཟེར་ཅིག་རྒྱག་རོགས་གྱིས། ཆ་ཚང་ལོ་སྤྲོ་ན་ལན་སྤྲོ་ན་ལན། སྤྲོ་ན་ལན་ཟེར་མང་པོ་ཅིག་རྒྱག་རོགས་གྱིས། སྤྲོ་ན་ལན། ཆ་རྐྱེན་ཡོང་གི་ད་གི་འདི་མི་གྲངས་གི་འཛིན་བཟང་དུ་བལྟས་ཚེ་རྒྱག་རོགས་གྱིས། རྒྱུ་མཚན་ཡོད་ནི་མ་རེད་ད་རེ་གོང་ར། ཨོ་དེ་རེད། ཨོ་ལེ། འདི་ང་རང་ཚོ་རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་ཚད་མས་མ་དམིགས་པ་རེད། ཚད་མས་ཁྱོད་རང་གི་ཚུར་རིག་པ་དེ་ཕར་བཀོད་ན། རྒྱུ་མཚན་དེ་རེད། དངོས་གནས་དེ་གང་ལས་དགོས་རེད། ད་ད་སོ་ཞེ་དྲག་ངའི་བསམ་ཚུལ་བྱས་ན་ད་སོ་ཞེ་དྲག་མ་གླེང་ན་ཡག་འདུག་ཟེར་གི། ང་ཡི་དཔེ་ང་དྲང་པོ་ཞིག་གི་ར། ངས་ཡང་ད་སོ་ཞེ་དྲག་ཤེས་གི་མེད། ཤེས་གི་མེད་ལ་གླེང་ལ་མོས་པ་མེད། རྒྱུ་མཚན་ག་རེ་ཟེར་ན་ངས་གོང་དུ་ཞུས་པ་ཡིན་པ། ད་ལྟ་དེ་བར་དུ་ལ་ཡང་ངས་ཤེས་སོང་ཨ། ད་ལྟ་མི་མང་དེ་འདྲའི་གི་ནང་ན་ང་ཚོ་སྤྱི་ཚོགས་དུ་སྐད་ཆ་གཏམ་ཟེར་དུས་མི་ནི་ཡོང་ནས་ཁྱེད་ཀྱི་ཆོས་ལུགས་ཐོག་ནས་སྐད་ཆ་བཤད་དགོས་འདུག་ཨ། ད་ང་ཚོ་བོད་ལ་དེ་སྔ་དར་རྒུད་མང་པོ་བྱུང་བ་རེད། དེ་རྒུད་པ་མང་ཆེ་ཤོས་དེ་ཆོས་ལུགས་ཀྱི་སྒོ་ནས་རྙོག་དྲ་བསླངས་ནས་དེ་འདྲའི་གི་སྐད་ཆ་གཏམ་ནས་ད་མཐའ་གཅིག་ཏུ་ཁྱོད་རང་གི་ད་ལྟ་བཤད་ཡོང་གི་གཅིག་པ་གཅིག་རྐྱང་རེད། མཐའ་གཅིག་ཏུ་འདི་བདེན་འདུག་འདི་རྫུན་འདུག་ཟེར་ཡ་གཏོང་ཡ་ཡོད་མ་རེད། ཁ་ཅིག་ལ་ཡ་ཁྱོད་རང་གི་རི་བོང་རྭ་ནང་བཞིན་བཤད་གི་འདུག་ཁ་ཅིག་ལ་བུམ་པ་གཡང་དགོས་ཟེར། ཁྱེད་ཀྱི་སྐད་ཆ་ཅིག་བཤད་སོང་ཨ། རྗེ་བཙུན་སྒྲོལ་མ་སངས་རྒྱས་མ་ཐོབ་པའི་གི་ལུང་དགོས་གི་མ་རེད། སྒྲུབ་བྱེད་དགོས་གི་མ་རེད། ཡིན་ནའི་ལས་སྟོན་པ་ཤཱཀྱ་ཐུབ་པ་ལ་ལུང་ཡོད་རེད། དགོས་གི་རེད། སྒྲུབ་བྱེད་དགོས་གི་རེད་ཟེར་གི་འདུག་ཨ། དེ་ནང་གི་རང་གི་མདོ་ཚོགས་ནང་གི་ཁ་ཤས་ལུང་དགོས་གི་མ་རེད་ཟེར། ང་རང་བཤད་པ་དེ་ཡིན་ད། དེ་འཇོན་ནི་དེ། དེ་གྲགས་ཚུལ་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་འཇོན། ལུང་ཟིག་དགོས་ནི་མ་རེད། ཚད་མས་གྲུབ་པ་ཡིན་ན་དེ་ལུང་ཡིན་འཇོན། འགའ་ཞིག་ལ་ལུང་ཡོད་པ་འགའ་ཞིག་ལ་ལུང་མེད་པའི་ངེས་པ་ཡོད་མ་རེད། ལུང་དགོས་གི་རེད། ང་ཚོ་ཟེར། ད་ལྟ་ཁྱེད་རང་གིས་ཕོ་མོ་འདྲ་མཉམ་སྐོར་ལ་ཅིག་བཤད་སོང་ཨ། ཕོ་མོ་འདྲ་མཉམ་ཟེར་མཁན་དེ་དངོས་གནས་བཤད་པ་ཡིན་ན་ཡག་པོ་ཅིག་རེད། དགོས་ངེས་ཅིག་རེད། ཡིན་ན་ཡང་ཆུ་མགོ་གངས་ལ་ཐུག་པ་དེ་ང་རང་ཚོ་དྲང་པོ་ཅིག་བཤད་པ་ཡིན་ན། ང་རང་ཚོ་ནང་པའི་ཆོས་གཞུང་གི་སྟེང་ནས་བཤད་པ་ཡིན་ན་ཆོས་གོས་ཁྲོད་ཀྱི་དེ་བུ་མོ་མི་འདུག་བརྒྱ་ཆ་100་རེད། སུ་ཡིན་ན་ཁོ་ཡང་མི་འདུག་དྲང་པོ་ཡིན། གཉིས་པ་ནི། འཛམ་བུ་གླིང་འདིའི་སྒང་ན་སྔོན་ཐོན་གྱི་རྒྱལ་ཁབ་ཨ་མི་རི་ཀ་ལྟ་བུ་འདྲ་ན་བུ་མོ་གི་རྒྱལ་པོ་ཅིག་རྐང་ཞིག་ལོ་རྒྱུས་སྟེང་ལ་མི་འདུག་འདི་རྒྱུ་མཚན་ག་རེ་ཡིན་ན། ཚང་མ་ལ་ཡོན་ཏན་ཡོད་རེད་བ། ང་རང་ཚོ་བོད་ཀྱི་ཡིན་ན་ཨ་མའི་བུ་ལ་ཡོན། སློབ་གྲྭ་འདི་གང་ན་བྱིན་ཁོ་ནི་རེད་ཟེར་ན། ཆོས་དང་ནི་འདི་ཚོ་ཤེས་ནི་ཆེད་རྒྱབ་ན་བྱིན་ཁོ་ནི་མ་རེད། མི་ཤེས་ནི་འཇིག་རྟེན་པ་ཆེ་གི་རྩོད་རྒྱུ་ཟེར་རེད། དེ་རྐྱེན་གྱི་འཇིག་རྟེན་གྱི་ཡིན་ན་ད་ཆགས་སྡང་རྐྱང་ཡོང་དབང་དུ་སོང་། བླ་མ་ཐུབ་མི་ཐུབ་ད་དེ་ཚོ་དད་པ་ཡོད་མེད་མི་ཤེས། ད་གང་ལྟར་ང་ད་སོ་ད་ཆགས་ན་ཁྱོད་འགྲིག་ད་དང་ང་ད་སོ་མ་ད་ན་ཁྱོད་འགྲིག་མེད་ཟེར་དེའི་བྱ་སྤྱོད་ཆོས་ཤེས་གི་མེད་ནི་ད་དད་པ་ཟེར་རྒྱུ་གང་ཡིན་ཤེས་གི་མེད་ནི་མང་ཚོགས་ཐམས་ཅད་ཀྱི་རྩོད་རྒྱུ་ཟེར་རེད། དེ་རྐྱེན་ན་ང་རང་གི་རེ་བ་ཡིན་ན་ཆོས་དེ་ཚོ་ཧུར་ཐག་ཆོད་པོ་ཡག་པོ་ཤེས་མེད་ནི་དད་པ་དེ་ཚོ་ངོ་མི་ཟིན་ནི་དེ་ཚོ་མ་བརྩི་ད་དེ་ག་རང་བསྐྱུར་བཞག་ན་ཆོག་ནི་རེད། རང་གི་ཆོས་ཟེར་རྒྱུ་གང་ཟིག་ག་དད་ན་དེ་ཟིག་ག་དད་ཆགས་ན་ཆོག་རེད། མ་དད་ན་མ་དད་ན་ཆོག་རེད་མ་གཏོགས་དེ་རྩ་ཁུ་ད་ནི་ཆགས་སྡང་མ་གཏོགས་ཡོད་མ་རེད། དེ་སྐྱུར་གྱི་དགའ་རེད། འདི་མི་སྲིད། བཀའ་དྲིན་ཆེ། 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 ནི་ཡང་གཞན་པ་ཁོ། དྲ་ལམ་འདི་ལྷག་གི་ཉོག་འདི་ད་ཁ་མོ། དེའི་རྐྱེན་གྱིས་ཁ་སང་དེ་རིང་དྲ་ལམ་ན་འབུ་ཁོ་ནི་ཚོ་དེ་ཚོ་ཅིག་དཔེར་ན་རྒྱུན་ལྡན་མ་ཡིན་པ་དེའི་ནང་ན་ཡང་རྣམ་པ་སྣ་ཚོགས་མང་བོ་ཟིག་ཡོད་ཁོ་མོ། ད་རེས་ཁྱོད་ཟིག་གི་ཆོས་ལུགས་ཀྱི་རྒྱུན་ཤེས་འདྲ་དེ་མི་དུ་སྤེལ་དགོས་ན་བླ་མ་གྲྭ་ད་དེ་གི་གྲྭ་བའི་སྡེ་རིག་གནས་ཀྱི་སྡེ་ཁག་གི་ཡོང་དགོས་གོ་མོ། འོན་ཀྱང་གལ་ཏེ་གྲྭ་བའི་སྡེ་ཁག་གི་ཅིག་ཆོས་ལུགས་ཀྱི་རྒྱུན་ཤེས་ད་དེ་ཚོ་ཤེས་ནི་ཟིག་གལ་ཏེ་དྲ་ཐོག་ཐོན་བཞག་ན་མང་ཚོགས་ཚང་མ་དགག་པ་བརྒྱབ་དེ་ཡར་ལེན་ཁ་མི་འཇོག་གི་མོ། དེ་དྲ་ཐོག་འབུད་ཁ་མི་འཇོག་གི། ཁྱོད་ལར་གི་འཛིན་མ་རིག་དམར་སི་གི་གང་ཡོང་ནི་ཟིག་དེ་མོ་དུ་བྱ་དེ་འབུད་ཁ་མི་འཇོག་གི་མོ། འབུད་ཁ་མ་བཞག་དེ་འབུད་ན་འདོད་ནི་ཚོ་ཅིག་ཆི་ཟེར་གོ་ནི་ཚིག་པ་འདྲ་བོ་བཟོས་ཡི་ད། གྲྭ་བའི་ཁུར་གི་སྤྱོད་ལམ་ལས་འདའ་ཡི་ད་ཅིག་གྲྭ་བ་དང་མཉམ་དུ་ཅིག་གླིང་བར་གི་བུད་མེད་ཁྱེར་དུ་སོང་དུ་བརྙན་ཐུང་དྲ་ཐོག་འཇོག་གྱིན་འདྲ་དེ་དེ་སྤྱི་ཚོགས་ངན་ངན་ནས་ཁོ་འདྲ་ཡ། དེ་འདི་སྤྱི་ཚོགས་གི་གྲྭ་བ་དེ་དེ་གི་དྲ་ཐོག་བུད་ན་གསོ་སྐྱོང་འགྲོ་མ་ཤེས་དེ་གྲྭ་བའི་ཡང་ཁུར་གི་དེ་གི་སྤྱོད་ལམ་འགྲོ་ལོག་ལམ་མ་བུད་སྐྱོ་གི། དེའི་རྐྱེན་གི་ད་སྤྱི་ཚོགས་ཧྲིལ་བོ་གི་ཆུ་དྲ་ལམ་གི་ཐད་གཏོང་ན་ལས་ཀ་ལས་འོ་ནི་དེ་འབུ་ཁོ་ནི་ཆ་གྲྭ་བ་ཡག་པོ་ཁུར་གི་སྤྱི་ཚོགས་ཐོག་གི་དྲ་ལམ་མ་ཡོང་ན་དེ་རྒྱབ་སྐྱོར་ཡེད་དགོས་གི་ཡ། སྐད་ཆ་ཡག་པོ་བཤད་ན་ཡག་པོ་ཡག་ཡ་རག་གསོ་སྐྱོང་ཡིན་ན་ཁོས་ཡག་པོ་བཤད་ཀྱི་རེད་མ་གཏོགས་དེ་ངན་པ་ཐུ་བ་ཏག་ཏག་བཤད་དུས་གྲྭ་བའི་དེ་བས་སྡུག་ཟིག་ལས་འཇོག་གོ་མོ། ད་ལྟ་སྤྱི་ཚོགས་ཧྲིལ་བོ་གསོ་སྐྱོང་གི་ནུས་ཤུགས་ཟ་ཐུབ། ལགས་སོ་ལགས་སོ། ལགས་སོ་ལགས་སོ། རེད་རེད་རེད། ད་གི་ མི་རིགས་ཟིག་འདུག་རྒྱུ་དེ་སྐད་རིགས་དང་རིག་གནས་ཀྱི་ཐོག་ནས་འཇོག་རྒྱུ་རེད་མོ། ལགས་སོ་ལགས་སོ། དེའི་རྐྱེན་གྱིས་བོད་མང་ཚོགས་སུ་དང་སུ་ཟེར་ན་ཐོག་མར་རང་ཉིད་ཀྱི་ཤ་ཁྲག་རུས་གསུམ་དེ་གང་ཟིག་ནས་ཡོང་ནི་ཡིན་ན་རང་ཉིད་གང་ཟིག་ནས་ཡོང་ནི་ཡིན་གང་ཟིག་འགྱུར་དགོས་དེ་ངེས་པར་དུ་ཤེས་དགོས་གི། ལགས་སོ། བོད་ཀྱི་སྐད་ཡིག་གི་གོ་ཆོད་ན་འདྲ་མི་ཆོད་ན་འདྲ་གོ་ཆོད་མི་ཆོད་དེ་རང་གི་གོ་ཆོད་ཡིན་མིན་ད་ཐུག་འདྲེ། རང་གི་100%བོ་གོ་ཆོད་དེ་རང་གི་གོ་ཆོད་ཀྱིས་ན་གོ་ཆོད་ནི་རེད། བུ་ཕྲུག་ཟིག་གསོ་སྐྱོང་ད་ནི་མ་ནི་རེད། རང་གི་གོ་མི་ཆོད་ཀྱིས་རང་གི་དེ་གཞན་ཁ་ལོག་རང་གིས་མ་སྦྱངས་ན་རང་གི་གོ་ཆོད་ནི་མ་རེད་སྐད་ཡིག་དེ། དེའི་རྐྱེན་གྱིས་གནའ་ད་ལྟ་གཉིས་ཀྱི་བར་བོད་ཀྱི་སྐད་ཡིག་འདི་འགྱུར་བ་སོང་ནོ། སྔན་ཆད་ལོ་བཅུ་ཕྲག་གི་ཡར་སྔོན་ཡིན་ན། ཨ་མྱེས་དང་ནི་དེ་ནས་ཚ་བོ་གཉིས་ཀྱི་བར་སྐད་བརྡ་མི་འཕྲོད་ཀྱི་གནས་ཚུལ་བྱུང་བ་ནི་རེད། ཁ་རྩང་དེ་རིང་དེ་ནས་ཕ་དང་བུ་གཉིས་ཀྱི་བར་སྐད་བརྡ་མི་འཕྲོད། མ་དང་བུ་མོ་གཉིས་ཀྱི་བར་སྐད་བརྡ་མི་འཕྲོད། ད་ཞ་ཞིའི་སློབ་གྲྭ་སོང་དུས་ཀྱི་སྐད་ཡིག་ཁ་ཚང་བརྗེད་སོང་། ཕ་མ་གཉིས་ཀ་ཞི་ལུ་ད་ཞི་མོ་ཁྱིམ་མ་ཡོང་ན་དེའི་བར་ལོ་ཙཱ་བ་འཇོག་དགོས་པའི་དུས་མི་སྐྱག་ཡ་བའི་དེ་གི་གནས་ཚུལ་ཐོན་བསྡད་པ་རེད། དེའི་རྐྱེན་གྱིས་དེ་ཆི་ལས་དགོས་ན་རང་ཉིད་གང་གི་ཡོང་ནས་ད་གང་ང་འགྱུར་དགོས་ནས་ཐ་ན་རང་གི་བོད་གི་ལྭ་བ་ཟིག་རྒྱ་གོན་རྒྱུ་ད་བོད་གི་སྐད་ཡིག་ཟིག་ཁ་ནང་གི་བཤད་ཀྱི་དུས་མིན་འདུ་ཤེས་ཙམ་ཟིག་རྒྱུད་ན་མེད་ནོ་ད་རང་གི་གང་ཟིག་གི་ཡོང་ནས་གང་ཟིག་འགྱུར་དགོས་མ་ཤེས་ད་དོ་ནས་དེའི་རྐྱེན་གྱིས་རེད། དེ་མི་རེད། དེ་ད་ངེས་པར་དུ་མ་འོངས་པ་ན་ཤེས་དགོས་གི། ཤེས་དགོས་གོ་དགོས་རྒྱུ་རེད། སྐད་ཡིག་ད་མི་འདྲ་གི་མོ། བོད་གི་སྐད་ཡིག་ད་ཉམས་སོང་ན་རང་གི་སྐད་དང་ཡི་གེ་ཉམས་སོང་ནི་མ་དགོས། རིག་གནས་ཡོངས་སུ་རྫོགས་པ་ཉམས་འགྱོ་རེད། དེ་ཁ་ཆོས་ལུགས་ཡོངས་སུ་རྫོགས་པ་ཉམས་འགྲོ་རེད། རྒྱུ་མཚན་ཆི་རེད་ཟེར་ན། དེ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟེར་གི་འདུག་ཀྱི་དེ་ཞིབ་འཇུག་པ་ཚང་མས་བཤད་དུས་ད་ཡང་དག་པ་ཟིག་བསྒྱུར་རོ་ཚ་བོད་ཀྱི་སྐད་ཀྱི་ཐོག་རེད་ཟེར་བ་ནི། འཛམ་བུ་གླིང་གི་ཐོག་ན་སྐད་རིགས་ཆེན་པོ་བཞི་གི་ཐོག་བསྒྱུར་རོ་འདྲ་ད་དེ་ནང་གི་ཆ་ཚང་བ་ཟིག་ད་དོན་གྱི་ཐོག་ནས་བསྒྱུར་རོ་ཚ་བོ་དེ་བོད་ཀྱི་སྐད་ཡིག་རེད་ཟེར་བ་འདྲ་མོ། ད་གི་བོད་ཀྱི་སྐད་ཡིག་ཉམས་སོང་ན་དེ་ཉམས་འགྱོ་ཀྱི་གཞིར་བཞག་ར། ད་གི་བཅུ་ཕྲག་རིག་གནས་གསོ་རིག་ལ་སོགས་པ་བཅུ་ཕྲག་རིག་གནས་ཉམས་འགྱོ་ཀྱི་གཞིར་བཞག་ར་ཁུར་སྐད་ཁུར་གི་ཐོག་ན་འོ་འདྲ། དེའི་འཕྲོ་གི་དེ་ཆུ་བོ་བཙུགས་ན་ཕན་ཚུན་ཁ་བརྡ་ཡི་སྐྱེ་གོ་ཉམས་འགྱོ་ག་ད་ལྟ་ཆ་ཉམས་སོང་དེ་གོ་གི་རེད། ཐམས་ཅད་སུ་ཉམས་འགྱོ་གོ་གི་ར། འོ་དེ། ཡ། དེ་ཅིག་རྫུན་བཟོ་གི་རྣམ་པ་འདྲ་ཧ་ཅང་ཤུགས་ཆེ་གི་མོ། ཚོང་བརྒྱབ་ན་ར་དེ་ནས་ཐད་གཏོང་གི། དེ་ནས་བྱ་འགུལ་སྤེལ་ན་ར་གང་དང་གང་ཡིན་ན་རྫུན་བཟོ་གི་རྣམ་པ་ཟིག་ཡོད་དུས། ཆུ་འདི་མོའི་རྫུན་བཟོ་གི་རྣམ་པ་ཅན་གོ་དར་ཤི་དར་གི་ཆུ་གསར་གསར་མོ་གསར་སྐྱེས་གི་ཡང་མྱི་མང་ཟིག་འདི་ཕྱོགས་ཅིག་ཁ་ཆད་ཀྱི་མོ། དེའི་རྐྱེན་གི་ཆུ་དེ་ན་ཆུ་ཐད་གཏོང་གི་ལམ་ཁ་འདི་ཙི་གེ་ཟིག་ཡང་དག་པ་ཟིག་གི་ལམ་ཟེར་ར་ཙི་གེ་ཟིག་ཆི་ཟིག་བདེན་པ་བདེན་དྲང་ཟེར་ན་ཆི་ཚང་མ་དཀའ་མོ་རེད་ན། ད་ནི་ཅུང་ཟད་དོན་སྙིང་ཡོད་པ་ཟིག་གི་ལམ་བསྒྱུར་རྒྱུ་གལ་ཆེ་གི་མ་གཏོགས་འདི་གི་མྱི་གཅིག་གཉིས་ཟིག་གི་གནས་ཚུལ་མ་རེད། མ་འོངས་པ་ན་བོད་གི་རྗེས་རབས་པ་མང་ཟིག་འདི་ལམ་ཤོར་འགྱོ་གི་ཡ། དེའི་རྐྱེན་གི་ད་དེ་རེད་མ་གཏོགས་ཅང་མེད།